འོ་ལགས་སོ། ལྷན་རྒྱས་དགོང་མོ་བདེ་ལེགས། ཡང་ད་ཁ་སང་གི་སྐད་ཆའི་འཕྲོ་མཐུད་ནས་འོ་ནང་པ་སངས་རྒྱས་ཀྱི་ཆོས་ཀྱི་རྩ་བའི་ཤེས་བྱ་ཟེར་ན་རེད། འོ་རྨང་གཞིའི་ཤེས་བྱ་གི་སྐོར་ནས་མ་དཔེ་རེད་པས། ད་གང་ཤེས་པ། འོ་དཔེ་ཀློག་བྱས་ཤེས་པའི་འབྲས་བུ་འདྲ་བོ་རེད་པ། འོ་གང་ཤེས་པའི་ཅིག་ད་ང་ཚོ་དེ་ཅིག་ནང་པ་ལ་དད་པ་ཡོད་མཁན་གྱི་རྒྱ་ཆེའི་མང་ཚོགས་ཞིང་འབྲོག་མང་ཚོགས་ད་དེ་ཚོ་རིགས་ཀྱི་ཅིག་དོ་སྣང་བྱས་ན་བསམ་པའི་གི་ཡིན། ད་མཁས་པ་དང་ཉམས་ལེན་བྱེད་མཁན་ཚོ་ད་ཞུ་དགོས་མ་རེད་པ། ད་དཔེ་ཁོང་གི་ཆོས་ནས་སངས་རྒྱས་རབས་རྒྱལ་རབས་འདྲ་བོ་བྱས་བསྡད་པའི་གནས་སྐབས་སླེབས་བསྡད་ཡོད་རེད། ཞུ་མི་དགོས་རེད། ད་མང་ཚོགས་དེ་ཚོ་མི་ཚེ་མི་རབས་འདྲ་བོ་བྱས་ནས་དཔེ་ཆོས་ལ་དད་པ་བྱས་ནས་དེ་འདྲ་ཡོང་བསྡད་པ་དེ་འདྲ་ཅིག་རེད་པ། དཔེ་གནས་ལུགས་འདྲ་བོ་ཤེས་ཀྱི་ཡོད་མ་རེད་དེ། ཅིག་དད་པ་བྱས་བསྡད་ན་ཅིག་ཡོད་ཀྱི་རེད། ཅིག་ཞབས་ཏོག་བསྒྲུབས་བསྡད་ན་ཅིག་ཡོད་ཀྱི་རེད། འབུལ་བ་ཕུལ་བསྡད་ན་ཅིག་ཡོད་ཀྱི་རེད། འོ་ཅིག་སྐྱབས་འཇུག་ཞུས་བཞག་ན་ཅིག་ཡོད་ཀྱི་རེད་བསམ་པའི་གི་ཐོག་ནས་འོ་ཅིག་ལྷ་བླ་མ་དཀོན་མཆོག་ཟེར་དུས་བྱེད་པ་པོ་རང་ཅིག་ལ་བལྟས་ནས་འོ་དེ་ནས་འགྲོ་བསྡད་པ་ཅིག་རེད། དེང་སང་ཡིན་ན་ཡང་དཔེ་སོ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 ་ནང་ལ་མཆོད་ཁང་ཅིག་དེ་འདྲ་ཞིག་ཕྱག་འཚལ་གི་སྐོར་ར་སྐོར་མ་ཎི་བགྲང་། ད་དཔེ་དེ་དཀའ་ལས་ཆེན་པོ་ཞིག་སྐྱོན་དང་སྐྱོན་བཞིན་པ་འོ་ད་དེ་འདྲ་རེད་བ། དེ་ཚོ་ཡིན་དུས་ཁོ་ཆོས་ལ་ནི་དགའ་ཞེན་ཆེན་པོ་ཞིག་ཡོད་རེད། འདི་ཡིན་དུས་ཅིག་ནང་པའི་ཆོས་ཀྱི་ཁོངས་གཏོགས་ལ་སྐྱེས་སོང་རེད། དེ་ཡིན་དུས་ཅིག་ནང་པའི་ཆོས་རང་དེ་ཅིག་ཤེས་ན་ཆོས་ཀྱི་རྩ་བའི་འགྲོ་ལུགས་ཅིག་ཤེས་ན་བསམ་པའི་དེའི་ཐོག་ནས་ཡིན་ད། དེ་རེད་དེ། ད་ཡིན་ན་ང་ཚོས་རྩ་བའི་གི་ཆ་ནས་ཅིག་བྱེད་པ་པོ་གི་ལྟ་གྲུབ་ཀྱི་ནང་ལོགས་ལ་ཞུགས་སོང་རེད་བ། ལྟ་གྲུབ་ནང་ལ་ཞུགས་སོང་ཟེར་དགོས་རེད། ད་དེ་འདྲ་འདྲ་པོ་ཆགས་སོང་བ་རེད་བ། དེ་ཡིན་དུས་ནང་པ་རང་གི་ཅིག་ཉམས་ལེན་གྱི་གཙང་བོ་རེད། རྩ་བའི་གི་དགོངས་པ། ད་དེ་ཚོ་ཅིག་ཞུ་ཡོང་ན་ཡང་དེ་ཚོ་སྣང་བ་མི་འགྲོ་བར་ཆགས་འགྲོ་གི་ཡོད་རེད་དེ། ཁ་སང་གོང་དུ་ཞུས་པ་ཡིན་པ། དེ་ནས་ཆོས་ལུགས་ཀྱི་ཆ་ཟེར་ཡ་ཅིག་མཚན་ཉིད་རིག་པའི་གི་ཆ། ཚན་རིག་གི་ཆ། འོ་རྩོམ་རིག་གི་ཆ་དེ་འདྲའི་འདྲ་པོ་ཡོད་རེད་ཞུ་ཡོང་དུས། དེ་ནི་ཧ་གོ་ཡ་ཅིག་དང་རིག་གནས་ཅིག་ཡིན་པའི་གི་ཆ་ནས་ཞུ་ཡོང་དུས། འོ་ཆོས་ལུགས་རྐྱང་པ་མིན་པའི་གི་ཅིག་གོ་བརྡ་འདྲ་བོ། འཕྲོད་ཐུབ་ཡ་འདྲ་བོ་འཕྲོད་དགོས་པ་འོ་ད་དེ་འདྲའི་ཅིག་ཆགས་བསྡད་ཀྱི་ཡོད་རེད། འོ་དེ་ང་ཚོས་ད་རིག་པའི་གཞུང་ལུགས་སྦྱངས་བསྡད་མཁན་གྱི་མཁྱེན་གྱིན་པ་རེད་བ། ད་དེ་ག་འདྲས་ཅིག་ཡོང་གི་ཡོད་རེད་ཟེར་དུས། དེ་ཆོས་ལུགས་དང་རྐྱང་པ་མ་ཡིན་པ། འོ་དེ་ཐུན་མོང་མ་ཡིན་པའི་གི་ད་མཚན་ཉིད་རིག་པ་ཟེར་བ་ཤེར་རྟོགས་རིག་པ། འོ་དངོས་པོ་གནས་ལུགས་ལ་མར་བལྟས་ནས་རྒྱུ་མཚན་གནས་ལུགས་འདྲ་བོ་ཅིག་ར་འཕྲོད་རྒྱུ་ཡོང་མཁན། འོ་དེ་འདྲས་ཅིག་བརྟག་དཔྱད་བྱེད་རྒྱུ་ཡོང་མཁན། འོ་ཡིན་མིན་སོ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 ་གི་ཡང་བརྡར་ཤ་བཅད་རྒྱུ་ཡོང་མཁན་ཅིག་རེད་བ། འོ་ད་དེ་འདྲས་འདྲ་བོ་ཅིག་ཆགས་བསྡད་ཡོད་རེད། དེ་ཡིན་དུས་ད་ང་ཚོ་ནང་པ་སངས་རྒྱས་ཀྱི་བསྟན་པ་དེ་ནུབ་ཕྱོགས་ཀྱི་ལུང་པ་ལ་ཤུགས་ཆེན་པོ་དར་སོང་རེད་བ། ད་ཉེ་རབས་འོ་ནུབ་ཕྱོགས་ཟེར་ན་མགོ་སེར་གྱི་ལུང་པ་ལ་ཤུགས་ཆེན་པོ་དར་སོང་དུས། དེ་ནས་ད་འགྲོ་བའི་དེ་སྔོན་འགྲོ་འདྲ་བོ་དེ་ཚོ་ཚང་མ་ནུབ་ཕྱོགས་ཀྱི་མཁས་པ་དེ་ཚོ་ཤར་ཕྱོགས་ཀྱི་རིག་གནས་ལ་ཞིབ་འཇུག་བྱས་ནས། འོ་དེ་བྱུང་སོང་རེད་བ། ད་དབྱིན་ཇི་གི་རེད། དེ་ནས་ཧྥ་རན་སི་རེད། དེ་ནས་ཕོར་ཊུ་གལ་རེད། ད་དེ་ཚོ་མང་པོ་ཅིག་གི་ཨེ་ཤི་ཡའི་རྒྱུད་མང་པོ་ཅིག་ལ་ཡར་རིམ་པས་རིམ་པས་སླེབས་ཡོང་ནས། དེ་ལོ་མང་པོ་ད་དབང་སྒྱུར་འདྲ་བོ་བྱས། དེ་འདྲ་བྱས་པའི་བརྒྱུད་རིམ་ནང་ལོགས་ལ་ཤར་ཕྱོགས་ཀྱི་རིག་གནས་དེ་ཚོ་ལ་རྒྱུས་མངའ་བྱུང་། གནའ་རྫས་ལ་བརྟག་དཔྱད་བྱས། ད་དེ་འདྲའི་དེ་འདྲ་བྱས་པའི་ཐོག་ནས་ཁོ་ཚོ་ཤར་ཕྱོགས་ཀྱི་རིག་གནས་དེའི་ནང་ལོགས་ལ་ནང་པ་སངས་རྒྱས་ཀྱི་རིག་གནས་འོ་ད་དེ་ཚོ་ཧ་གོ། དེ་ནས་ཧ་གོ་ནས་ཁོ་ཚོ་བརྟག་དཔྱད་བྱས། དེ་འདྲ་བྱས་པ་རེད་བ། ད་ནུབ་ཕྱོགས་ལ་དར་བསྡད་པ་དེ་ཡེ་ཤུ་གི་ཆོས་ལུགས་རེད། དེ་ནས་ད་དཀྱིལ་ཤར་ཡུལ་གྲུ་ལ་དར་བསྡད་པ་དེ་ཨི་སི་ལམ་གྱི་ཆོས་ལུགས་རེད་བ། ད་དེ་ཚོར་ཕར་ཚུར་བསྡུར་ཡོང་ནས་དེ་ནས་ཁོ་ཚོས་དཔྱད་པ་བཏང་བ་རེད། ད་དེ་ཡིན་དུས་ནང་པ་འདི་སྤྱིར་བཏང་གི་ཆོས་ལུགས་གྲས་འདྲ་བོ་ཅིག་ལས་བརྒལ་སོང་བ། འོ་ད་དེ་འདྲ་ཡིན་པ་ཁོ་ཚོ་ད་གནས་ལུགས་དེ་རྟོགས་ནས་དེ་ནས་འགྲེལ་བཤད་མང་པོ་ཞེ་པོ་ཅིག་བརྒྱབ་པ་རེད། དེ་ནུབ་ཕྱོགས་ཀྱི་མཁས་པ་དེ་ཚོས་ད་ང་ཚོ་ནང་པའི་ཆོས་འདི་ཆོ་ག་ཕྱག་ལེན་འདྲ་བོ་དང་འདོན་རྒྱུ་བཅའ་རྒྱུ་འདྲ་བོ་དང་ད་ཅི་ཡོད་རེད་བ། དེ་གི་ཐོག་ནས་ཆོས་ལུགས་ཀྱི་རྣམ་པ་ཡོད་རེད་དེ། དོན་དངོས་པོ་རང་གི་ཐོག་ནས་མ་བརྗོད་བྱ་ཐོག་ལ་བབས་ཡོང་དུས་དེ་ནས་ནུབ་ཕྱོགས་ཀྱི་སྐད་ཡིག་གི་ནང་ལོགས་ལ་དེ་ཡོད་རེད་བ། དབྱིན་ཇི་སྐད་ནང་ལོགས་ལ་རི་ལི་ཇན་ཟེར་གྱི་ཡོད་རེད་བ། ད་དེ་གི་ནང་ལོགས་ལ་དེ་ནས་ནང་པའི་ཆོས་དེ་བཞག་དགོས་ན་དཀའ་ལས་འདུག་ཟེར་གོ་རེད། དེ་ཆགས་པ་རེད། རྒྱུ་མཚན་དེ་རི་ལི་ཇན་ཟེར་ཡ་དེ་ད་དེང་སང་རྒྱ་སྐད་དུ་བསྒྱུར་ཡོང་དུས་宗教རེད་བ། ཆོས་ལུགས་ཟེར་ཡ་གི་དེའི་ནང་ལོགས་ལ། འོ་དེ་སླེབས་ཀྱི་ཡོད་རེད། ད་དེ་སླེབས་བསྡད་དུས་ད་དེ་ད་ལྟ་གོ་བརྡ་འདྲ་བོ་འཕྲོད་ཀྱི་མི་འདུག་ཟེར་བ་རེད། ད་དེ་ནང་པའི་ཆོས་ལ་ཡ་དེ་སྦྱར་བཞག་ན་ད་ལྟ་བསྡད་ཀྱི་མི་འདུག་རྒྱུ་མཚན་ཅི་རེད་ཟེར་ན་དབྱིན་ཇི་སྐད་ནང་ཡོད་པ་དེ་ཚིག་གི་ནུས་པ་དེ་ཚེ་ཆོས་ལུགས་དེ་ག་རེ་ཆགས་པ་རེད་ཟེར་ན། དེ་བྱེད་པ་པོ་ཅིག་ལ་ད་ཡོད་རེད། ད་དེ་འཇིག་རྟེན་ཁམས་འདི་ལ་ཅིག་བདེ་སྡུག་གི་སྟངས་འཛིན་བྱེད་མཁན་ཟེར་ན་རེད། བཀོད་སྒྲིག་བྱེད་མཁན་ཟེར་ན་རེད། འོ་ད་དེ་འདྲས་ཀྱི་ནུས་པ་ལྡན་ལྡན་མཁན་ཅིག་དཔེ་ནུས་པ་བསམ་གྱིས་མི་ཁྱབ་པ་ཡོད་ལྡན་མཁན་ཅིག་འོ་ཅིག་ལྷ་ཟེར་བ་རེད་བ། དེ་འདྲས་ཅིག་ད་ང་ཚོས་ཕྱིས་སུ། ད་ནུབ་ཕྱོགས་ཀྱི་དེ་ཡེ་ཤུའི་ཆོས་ལུགས་ནང་ལོགས་ཀྱི་ད་དེ་རོ་གོ་ཌི་ཟེར་ཡ་དེ་ད་ང་ཚོས་དེ་དཀོན་མཆོག་ཟེར་ལབ་བསྡད་ཀྱི་འདུག་བ། འོ་དེ་དཀོན་མཆོག་ཟེར་ཅིག་བསྒྱུར་བྱ་བར་བསྒྱུར་བྱ་ཟེར་དགོས་རེད་བ། ང་ཚོས་དེ་ལབ་བསྡད་ཀྱི་འདུག་བ། ངོ་མ་ནས་ཁ་ཆེ་ཕ་ལུའི་ནང་ལོགས་ལ་གཏམ་གྱི་ནང་ལོགས་ལ་ཡོང་གི་འདུག་བ། བོད་ཀྱི་སྐད་དུ་དཀོན་མཆོག་རིན་པོ་ཆེ། རང་རེའི་སྐད་དུ་གོ་ད་ལ་ཕྱག་འཚལ་ལོ་ཟེར་འོ་དེ་ལབ་འདུག་བ། འོ་ད་དེ་རེད། ད་རྩིས་པའི་འཇིག་རྟེན་གྱི་བྱེད་པོ་ཅིག་རེད་ཟེར་དེ་ཁོ་ཚོས་མོས་པ་བྱས། ད་དེའི་གི་དཔེ་དེ་བཀོད་སྒྲིག་བྱས་ནས་འཇིག་རྟེན་ཁམས་ཀྱི་འདི་སྣང་སྲིད་སྣོད་བཅུད་ཚང་མ་ཁོང་གིས་བཀོད་སྒྲིག་བྱས་ནས་འོ་དེ་འདྲ་བྱས་ཡོང་གི་རེད་ཟེར། དེ་ནས་དེ་ལ་ད་བྱེད་པ་པོ་ཟེར་ན་རེད། དཀོན་མཆོག་དེ་གཉིས་དང་དཔེ་ད་འབྲེལ་བ་འདྲ་བ་ཡོད་དེ་གི་གང་ཟག་ཅིག་ཡིན་ན་ད་དེ་དཀོན་མཆོག་གིས་མ་ག་རེ་གསུངས་པ་རེད། བྱེད་པ་པོ་གིས་ག་རེ་གསུངས་ཤག་བཀའ་ལུང་དེ་ཚོ་མར་འགྲོ་ཡོང་དུས་དེ་འདྲ་ཅིག་གི་ཐོག་ནས་མར་ཆོས་དེ་སྤེལ་ཡོང་གི་རེད་ཟེར། ད་ཁོང་ཚོ་ཡེ་ཤུ་ཆོས་དེ་ཚོ་ཡེ་ཤུ་ཡིན་ན་དེ་དཀོན་མཆོག་གི་ཟེར་བ་རེད། བྱེད་པ་པོ་གིས་མར་བཀའ་ལུང་དེ་མི་ཡུལ་ལ་དྲངས་མཁན་རེད། ད་དེ་འདྲ་ཡིན་པའི་དབང་དུ་བྱས་དུས་ད་དེ་ཡོད་ཚད་དེ་ཚང་མ་ད་བྱེད་པ་པོ་ཟེར་ན་རེད། དཀོན་མཆོག་གི་ཕྱག་ལ་དབང་དུ་ཡོད་རེད་ཟེར། ད་དེ་དཀོན་མཆོག་ཟེར་ཡ་དེ་ད་འདི་ང་ཚོའི་སྣང་སྲིད་སྣོད་བཅུད་འཇིག་རྟེན་ཁམས་ཀྱི་ཐམས་ཅད་ལེགས་ཉེས་ཐམས་ཅད་ཀྱི་སྟངས་འཛིན་བྱེད་རྟོགས་བྱེད་མཁན་བཀོད་སྒྲིག་བྱེད་མཁན། འོ་ད་དེ་ཆགས་སུ་ཡོད་རེད། ད་དེ་འདྲས་ཅིག་གི་ཐོག་ནས་ད་གད་མོ་བྱས། དེ་འདྲའི་ཐོག་ནས་འགྲོ་དགོས་རེད་བ། ད་ཅི་ཅིག་བྱེད་འགྲོ་གི་ཡོད་ན་ཅི་ཅིག་ལས་ཀྱི་ཡོད་ན་ཡང་ད་དེ་དཀོན་མཆོག་བཀའ་དེ་ལ་ཡིད་ཆེས་བྱེད། ད་དེ་ལ་དད་ལོག་མི་བྱེད་པ། འོ་དེ་ནི་འཇིག་རྟེན་གྱི་འོ་དེ་ཁོ་རང་བཀའ་ཉན་རྒྱུར་མ་གཏོགས་དེ་ནི་ཅིག་སོ་སོ་གི་སེམས་ཁམས་བསྒྱུར་བཅོས་བྱེད་ཡ། ལུས་ངག་ཡིད་གསུམ་གཙང་མ་བྱེད་ཡ། དེ་ནི་སེམས་ཀྱི་གནས་རིམ་དེ་ཚོ་ཡང་རིམ་པས་རིམ་པས་ཡར་རྒྱས་བཏང་ཡ་དེ་ཚོ་ད་ནང་ཆོས་ནང་བཞིན་རྩ་བ་ནས་བྱེད་དགོས་མ་རེད། ད་དེ་བཀའ་དེ་ཅང་ཉན་བསྡད་བྱས་དེ་ནང་བཞིན་སྒྲུབ་བསྡད་ན་དད་པ་གཙོ་བོ་བྱས་ནས་ད་འགྲོ་གི་ཡོད་ན་འདྲ། འོ་ཡ་དེ་ནི་ད་སྤྱོད་ལམ་བྱེད་ས་གོ་ར་བ་འགྲོ་འཆག་ཉལ་འདུག་འོ་འགྲོ་གི་ཡོད་ན་འདྲ། འོ་འཆག་ཟེར་དུས་དེ་ནི་ཆབ་ཆེན་བཏང་བར་གོ་དགོས་རེད་བ། ད་ཁ་ཤས་ཆག་ཟེར་དུས་འཆམ་འཆམ་ལ་གོ་དགོས་ཟེར་འདུག་དེ་ལྟ་མ་རེད། དེ་ནས་ཉལ་བསྡད་པ་ནས་འདུག་ཚེ་ན་འོ་ད་དེ་གི་བཀའ་ཁྲིམས་ཁ་ཤས་ཅིག་སོ་སོ་གི་དང་ལེན་བྱས་བསྡད་པ་ཡིན་ན་དཀའ་ཅིག་ཡོད་རེད་བ། ད་སོ་སོ་གི་དེ་དཀོན་མཆོག་བཀའ་སྒྲུབ་ཐུབ་རེད་བ། དེ་དཔེ་ཡག་པོ་ཞེ་པོ་ཅིག་ཡོད་བསྡད་མཁན་འོ་དེ་རེད། ད་དེ་མ་སྒྲུབ་ཡིན་ན་དེ་ནས་བཀའ་ཆད་བཏང་ནས་ཡང་སོ་སོར་དཀའ་ངལ་འཕྲད་ཡོང་མཁན་དེ་རེད་བ། འོ་དེ་རེད། ད་བཀའ་ནང་བཞིན་ཅིག་སྒྲུབ་བསྡད་པ་ཡིན་ན་དེ་ནས་གཟའ་ཉི་མ་དེ་ཚོ་ལ་དཔེ་ཆོས་ཁང་ལ་སོང་གསོལ་བ་སྨོན་ལམ་བཏབ། འོ་དེ་བྱེད་དགོས་རེད་བ། ད་དེའི་སྐོར་དེ་གཤམ་ལ་ཡོང་གི་རེད། ད་ཚེ་ཕྱི་མའི་ལམ་ཁ་ལ་བསྐྱོད་པའི་ཚེ་ན་དེ་ནས་དཀོན་མཆོག་རེད། དཀོན་དེ་བྱེད་པ་པོ་རེད། བྱེད་པ་པོ་གི་ཕོ་ཉ་དེ་ཚོ་གི་དེར་རོགས་རམ་བྱས་ནས། དེ་ནས་ལྷ་ཡུལ་ལ་ཡར་སྐྱེ་འགྲོ་གི་རེད། སྟེང་ལྷ་ཡུལ་ལ་དེ་འདྲས་སྐྱེ་འགྲོ་གི་རེད། ད་ཁོ་ཚོ་དེ་འདྲས་ཀྱི་མོས་པ་འདྲ་བོ་ཟེར་དགོས་རེད་བ། དེ་ལུགས་དེ་ག་ཡོད་རེད། ད་ཕྱི་རྒྱལ་མཁས་པ་དེ་ཚོ་བལྟས་ཡོང་དུས་ནང་ཆོས་ནི་དེ་འདྲས་རེད་མི་འདུག་དེ་ཡིན་དུས་དེ་ཁོངས་ལ་བཞག་ཡག་མི་འདུག་ནང་ཆོས་ནི་དེ་ལ་ལྡོག་ཕྱོགས་རེད། ད་སོ་སོའི་ཕྱི་མ་གང་འགྲོ་དེ་དཀོན་མཆོག་ལ་རག་ལས་དེ་མི་འདུག་བྱེད་པ་པོ་སོ་སོའི་ཕྱི་མ་གང་དུ་འགྲོ་མིན་དེ་ད་ལྟ་རང་གི་སེམས་ལ་རག་ལས་བཞག་འདུག་སེམས་བཟང་ངན། ཀུན་སློང་བཟང་ངན། དེ་དང་འབྲེལ་བའི་གི་བྱ་བ་བཟང་ངན། འོ་དེ་ལ་རག་ལས་བཞག་འདུག་དེ་མ་གཏོགས་དཀོན་མཆོག་གིས་ཅིག་ག་བཞག་བཞག་འདྲ་བོ་དང་དེ་འདྲས་ཀྱི་རྩ་བ་ནས་ཁས་ལེན་གྱི་མི་འདུག་ཟེར། ནང་པ་ད་དེ་ནས་སོ་སོ་གི་སེམས་ཀྱི་བཅོས་ཐབས་དེ་ཚོ་ཡིན་ན་སོ་སོ་གི་རང་རང་གི་ཅིག་གནས་བབ་ཁ་ཐབས་ནུས་པ་ཁོར་ཡུག་རུ་བ་དེ་དང་། དེ་ནས་སོ་སོ་གི་ད་ཅིག་བསམ་བློ་གི་ཕྱོགས་ཚད་ནུས་པ་གི་ཕྱོགས་ཚད་སོ་སོར་འཚམ་པ་འཚམ་པ་དེ་འདྲས་འོ་ཉམས་ལེན་བྱེད་ཆོག་བསྡད་པ་རེད། ད་དེ་སེམས་ཅན་རྣམས་ཀྱི་བསམ་པ་དང་བློ་ཡི་བྱེ་བྲག་ཇི་ལྟ་བ། ཆེ་ཆུང་ཐུན་མོང་ཐེག་པ་ཡི་ཆོས་ཀྱི་འཁོར་ལོ་བསྐོར་དུ་གསོལ་ཡ་ཞུས་པ་ནང་བཞིན་དེ་ག་ནང་བཞིན་སོ་སོའི་འཚམ་པ་འཚམ་པ་རེ་རེ་གསུངས་བཞག་ར་བ། དེ་གསུངས་བཞག་དུས་དེ་ནས་ནང་པའི་ཆོས་བྱེད་མཁན་ཡིན་ན། ད་ཡོད་ཚད་ལམ་ཁ་གཅིག་དང་ཐིག་གཅིག་གི་ཐོག་ལ། འོ་ད་དེ་འདྲས་ཅིག་ཚང་མ་གཅིག་གྱུར་གྱི་ལམ་གཅིག་ལ་འགྲོ་དགོས་པའི་དེ་འདྲས་རྩ་བ་ནས་གསུངས་ཡོད་མ་རེད་བ། ད་ང་ཚོ་དེ་མདོ་དེ་འདྲ་མདོ་རེ་རེ་ལ་གང་ཟག་རེ་རེ་ནང་ལ་རེ་རེ་བསམ་ཚུལ་རེ་འཚམ་པ་རེ་རེ་རེ་གསུངས་ཡོད་རེད་བ། དེ་འདྲས་གསུངས་བཞག་རེད། ཅིག་སོ་སོ་རེ་རེ་སོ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 འི་ལམ་ཁ་རེ་རེ་གི་ཐོག་ནས་སྒྲུབ་པ་དེ་ཆོས་ཉམས་ལེན་བྱེད་ཡ་བླང་དོར་བྱེད་ཡ་རང་དང་འཚམ་པ། རང་གི་ཁོར་ཡུག་དང་འཚམ་པ། རང་གི་དུས་ཚོད་དང་འཚམ་པ། འོ་རང་གི་ཆ་རྐྱེན་དང་འཚམ་པ། འོ་ད་དེ་འདྲ་ཡོད་རེད་བ། དེ་ཡིན་དུས་དེ་ནི་སངས་རྒྱས་ཀྱི་ཡིན་དགོས་རྒྱུ་མཚན་དེ་ཡང་སངས་རྒྱས་ཀྱི་ད་འདི་སེམས་ཅན་སོ་སོ་གི་བསམ་བློ་གནས་བབ་དང་ཁོར་ཡུག་དང་ཆ་རྐྱེན་ལ་འཚམ་ནས་འོ་དེ་འདྲ་གི་སེམས་ཀྱི་བཅོས་ཐབས་གདམས་ངག་མི་འདྲ་བ་རེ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 ་གསུངས་བཞག་རེད་བ། འོ་དེ་རེད། གཞན་སྦྱིན་པ་བཏང་ཡ་མེད་བསམ་ན་ཁྱེད་རང་འཛུམ་བསྟན་བཞག་ན་དེ་ཡང་སྦྱིན་པ་ཆགས་པ་རེད་གསུངས་ནས། འོ་དེ་ནས་ཅིག་སོ་སོ་ལ་དེ་འདྲའི་རྒྱུ་སྦྱོར་གྱི་འབུལ་བ་འབུལ་རྒྱུ་མེད་ན་ཡང་མེ་ཏོག་ལ་སོགས་པ་དེ་འདྲ་ཡོད་ན་ཡིད་ཀྱིས་ཡར་མཆོད་པ་ཕུལ་བཞག་ན་ཡང་སྦྱིན་པ། ཁོ་འཛིན་པ་དེ་ཚོ་སྤང་འགྲོ་གི་རེད་པ། དེ་འདྲ་གི་ཐབས་མང་པོ་ཅིག་གི་ཐོག་ནས་གསུངས་ཡོང་དུས་དེ་འདྲ་གསུངས་བཞག་རེད། དེ་དུས་དེ་ནས་ཆོས་ལུགས་གཞན་གྱི་སྟོན་པ་གིས་བསྟན་བཞག་པ་དང་དེ་ནས་ནང་པའི་སྟོན་པ་གིས་གསུངས་བཞག་པ་དེ་ནས་འདྲ་བ་རྩ་བ་ནས་མི་འདུག་འོ་དེ་ཁོ་ཚོ་གནས་ལུགས་དེ། འོ་དེ་རེད། ད་འདི་གི་ནང་པའི་གི་ཆོས་འདི་གཞན་དག་དང་མི་འདྲ་བ་དད་པ་བྱས་བསྡད་པ་གཅིག་པུ་དཀོན་མཆོག་གིས་མཁྱེན། དཀོན་མཆོག་གིས་གཟིགས། ད་ཁོང་རའི་ཁ་ཤ་ཡིན། ཁོང་རའི་གི་ཅིག་རེད་འགྲོ་གི་རེད། སྐྱབས་སུ་མཆི་ཟེར། ད་དེ་འདྲས་མིན་པ་བྱས་ནས་སོ་སོས་སོ་སོ་གི་སེམས་འདུལ་སྦྱོང་བྱས་བསྒྱུར་བཅོས་བྱས་ཏེ་སྐད་ཆ་འདི་དམིགས་བསལ་གྱི་ཆགས་བསྡད་ཀྱི་རེད་བ། འོ་དེ་ཆོས་ལུགས་གཞན་དག་ནང་ལ་བསྒྱུར་བཅོས་གཏང་དགོས་སྐོར་ཞེ་དྲག་ཡོད་མ་རེད་བ། ད་ཅིག་མཆོད་འབུལ་ཞུ་ཡ་འདྲ་བོ་དང་ཕྱག་འཚལ་ཡ་དང་དེ་སྐོར་དུ་ཡོད་རེད་མ་གཏོགས་པས་རང་ཉིད་འདུལ་སྦྱོང་བྱེད་དགོས་ཡ་དང་། དེ་ནས་ཅིག་གཙོ་བོ་བརྩེ་བ་ཆེན་པོ་སྔོན་དུ་འགྲོ་དགོས་ཡ་དང་དེ་འདྲས་ཀྱི་ཉམས་ལེན། ཏིང་ངེ་འཛིན་དང་འབྲེལ་བའི་ཉམས་ལེན། འོ་ད་དེ་འདྲས་ཀྱི་ཡ་ཐེག་པའི་གོང་མའི་གི་ཉམས་ལེན་དེ་འདྲ་ཡོད་མ་རེད་བ། ད་ནང་ཆོས་ཀྱི་ནང་ལོགས་ལ་འདི་རང་གི་སེམས་ནས་འདུལ་ཡ་དེ་ཡ་སེམས་རིམ་པས་རིམ་པས་བསྒྱུར་བཅོས་བྱེད་ཡ་དེ་ད་ཐེག་པ་རིམ་པ་དགུ་འདྲ་བོ་བཤད་ཀྱི་ཡོད་ནའང་འདྲ། སྡེ་སྣོད་གསུམ་རྒྱུད་སྡེ་བཤད་ཀྱི་ཡོད་ནའང་འདྲ། ད་དེ་ཚོ་ཚང་མ་རིམ་པས་རིམ་པས་རིམ་པས་ཀྱི་ཡ་བསྒྱུར་བཅོས་བཏང་ཡ། བསྒྱུར་བཅོས་གོང་ནས་གོང་ནས་འོ་ཡ་མཐོར་མཐོར་བཏང་ཡ་དེ་གི་ལམ་རིམ་རྐྱང་རྐྱང་འོ་ད་དེ་འདྲས་གསུངས་བཞག་རེད་བ། ད་དེ་འདྲས་ཡིན་དུས་ཁོ་ཚོ་དེ་ཆོས་ལུགས་ཀྱི་ཁྱབ་ཁོངས་རི་ལི་ཇན་ཟེར་དེ་ནང་ལོགས་ལ། དེ་ནང་པའི་ཆོས་དེ་འོ་ད་དེ་བཞག་དགོས་ན་དེ་དཀའ་ལས་འཕྲད་ཡོང་གི་འདུག་ད་འོ་ཁོ་ཚོས་དེ་གསུངས་བཞག་འདུག་ད་དེ་འདྲ་གསུངས་བཞག་པ་མང་པོ་ཞིག་ཡོང་གི་འདུག་ནུབ་ཕྱོགས་ཀྱི་མཁས་པ་དེ་འདྲས་ཀྱིས་ད་ཤར་ཕྱོགས་ཀྱི་རིག་གནས་ཞིབ་འཇུག་བྱས། ནང་པའི་ཆོས་དེ་ཞིབ་འཇུག་བྱས་ཡོང་དུས་དེ་ནས་ལྟ་ཚུལ་སྡོམ་དེ་འདྲ་མང་པོ་ཞེ་པོ་ཅིག་གསུངས་བཞག་པ་དེ་འདྲ་ཡོང་གི་འདུག་འོ་དེ་ད་ལྟ་བི་ལི་སི་གི་གཙུག་ལག་གི་སློབ་གྲྭ་ཆེན་མོ་གི་དེ་དགེ་རྒན་ཆེན་མོ་རོ་པི་ཊི་གྷན་ཊིན་ཟེར་ཁོང་གིས་ཡང་དེ་འདྲ་གསུངས་འདུག་བ། དེ་ནང་ཆོས་འདི་འགྲོ་བ་མི་གི་ལས་དབང་ལ་སྟངས་འཛིན་བྱེད་མཁན་གྱི་གཞི་བོ་ལྷའི་རྣམ་གཞག་དང་དེ་འདྲ་ལ་ཡིད་ཆེས་བྱེད་མཁན་གྱི་གྲས་རྩ་བ་ནས་ཆགས་ཀྱི་མི་འདུག་ད་ནུབ་ཕྱོགས་ཀྱི་ཆོས་ལུགས་ཟེར་ན་རེད། ང་ཚོ་དེ་བྱེད་པ་པོ་ལ་དད་པ་བྱེད་མཁན་གྱི་ཆོས་བརྒྱུད་ཡོད་རེད་བ། འོ་དེར་ཚུད་ཀྱི་མི་འདུག་ད་དེར་མ་ཟད་པའི་དེ་ཙམ་ཞིག་ལ་ལྟོས་ནས་དེའི་སྐོར་དེ་ག་རང་བྱས་ནས་དེ། བསམ་བློ་བཏང་སྟངས་དེ་ག་རང་མཚམས་བཅད། ད་ག་རེ་ཡིན་ན་དེ་ག་རང་དད་པ་གཅིག་པུ་བྱས་བྱས་པ་དེ་འདྲ་ཡང་རེད་མི་འདུག་འོ་བསམ་གཞིག་བྱས། ཉམས་ལེན་བྱས། དེ་ལ་སྤང་བླང་བྱས་ནས་འོ་ད་དེ་འདྲས་ཀྱི་ཡང་རིམ་པས་རིམ་པས་འགྲོ་ཡ་ཡོད་བསྡད་མཁན། འོ་ཅིག་ཐུན་མོང་མ་ཡིན་པ་ཅིག་ཆགས་བསྡད་ཀྱི་འདུག་དེ་ཆོས་ལུགས་ཟེར་དེ་ནང་བཞག་དགོས་ན་དཀའ་ངལ་འཕྲད་ཡོང་གི་འདུག་འོ་དེ་འདྲས་གསུངས་འདུག་དེ་ལོན་ཌོན་གཙུག་ལག་གི་སློབ་གྲྭ་ཆེན་མོ་གི་ཡང་དགེ་རྒན་ཆེན་མོ་བཅས་ཀྱི་འདུག་ག་ Damian Karl ཟེར་ཅིག་ཁོང་གིས་ཡང་དེ་འདྲ་གསུངས་འདུག་བ། ད་ང་ཚོ་ནང་ཆོས་འདི་བསམ་བློ་བཏང་ཡོང་དུས་དེ་ཆོས་ལུགས་ཤིག་རེད་ཟེར་དགོས་རེད་ས། ཡང་ན་ལྟ་གྲུབ་ཞིག་ཟེར་དགོས་རེད། ཡང་ན་དེ་མི་ཚེ་གི་འགྲོ་ལམ་ཞིག་གི་གནས་སྟངས་རེད་གསུང་གི་ཡོད་རེད། ཡང་མིན་ན་བཟང་སྤྱོད་ཀྱི་ཁྲིམས་ཡིག་ཅིག་རེད། གང་གི་ཕྱོགས་སུ་དེ་ནས་གཏོགས་རེད་ཟེར་དེ་ནས་འགྲེལ་བཤད་རྒྱབ་དགོས་ན། ད་དེ་འདི་ད་ག་རང་འདི་ཆོས་ལུགས་རྐྱང་རེད་ཟེར་ཡ་འདྲ་བོ། ཡང་མིན་ན་ལྟ་གྲུབ་ཅིག་རེད་ཟེར། ཡང་མིན་ན་མི་ཚེའི་འགྲོ་སྟངས་རེད། ཡང་མིན་ན་ཅིག་ཀུན་སྤྱོད་ཀྱི་ཅིག་གཞུང་ཅིག་རེད་ཟེར་དེ་འདྲ་ལས་སླ་པོ་ཅིག་རྩ་བ་ནས་ཆགས་ཀྱི་ཡོད་མ་རེད། དེ་འདི་ད་ང་ཚོ་འདི་ཚན་པ་སོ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 ་གི་དེ་ཚོ་ལ་བསྐྱར་ཞིབ་བྱས་ནས་དབྱེ་ཞིབ་བྱེད་དགོས་ཡ་ཅིག་རེད། དེ་ཡིན་དུས་འདི་ཆོས་ལུགས་ཟེར་ཡ་གི་ཅིག་ཡོད་རེད་པ། ད་དབྱིན་ཇིའི་སྐད་ལ་religion། འོ་ད་དེའི་ནང་ལ་མཚོན་ན་དེ་ནི་མི་ཐམས་ཅད་ཆོས་ལུགས་ཀྱི་དེ་བྱས་སོང་དུས་དེ་བྱེད་པ་པོ་ལ་ཡིད་ཆེས་བྱས། དེ་གང་ཞིག་གོ་བ་ནང་བཞིན་དེ་ག་རང་བྱས་ཏེ་དགོས་ཀྱི་ཡོད་རེད་པ། འོ་དེ་ད་ག་རང་བྱས་ནས་མངོན་པར་བསྟོད་དེ་ཡ་རེད། དེ་ཡིན་ན་ད་ནང་པའི་ཆོས་ལུགས་དེ་དེ་འདྲ་ཅིག་ཁུངས་གཏུགས་རེ་བཞག་དགོས་ན་དེ་ནི་དཀའ་ལས་ཁག་ཐག་ཆོད་ཅིག་འོ་དེ་ཆགས་ཏེ་ཡོད་རེད། ད་དེ་འདྲས་གསུངས་འདུག་ད་དེ་མིན་པའི་གི་མཁས་པ་དེ་འདྲས་ད་མང་པོ་གིས་གསུངས་བཞག་འདུག་ཆོས་ལུགས་ཁོངས་ལ་བཞག་དགོས་ན་དེ་དཀའ་ངལ་ཆེན་པོ་རེད་ཤག་ཁོ་རང་མཚན་ཉིད་རིག་པ་ཟེར་དགོས་རེད། ཚན་རིག་ཟེར་དགོས་རེད། ད་དེ་འདྲས་དེ་འདྲས་ཁོངས་གཏོགས་འདྲ་པོ་ཅིག་ལ་ཕར་འགྲོ་གི་འདུག་མ་གཏོགས་དེ་ཆོས་ལུགས་ཟེར་དེ་ནང་ལ་བཞག་དགོས་ན་རྩ་བ་ཉིད་ནས་འགྲོ་གི་མི་འདུག་འོ་དེ་དེ་འདྲས་གསུངས་བཞག་འདུག་ཨ་རིའི་མཁས་པ་ཝེ་ལེན་སིན་ཟེར་གྱི་འདུག་ཁོང་གིས་ཡང་དེ་འདྲས་གསུངས་རེད་ཟེར་འདུག་ད་དེ་ཚོ་ངས་དེ་ཨིན་ཇི་ཤེས་ཀྱི་ཡོད་མ་རེད། དེ་ཚོའི་བོད་ཡིག་བསྒྱུར་བཞག་པ་དེ་འདྲས་མཇལ་ཡ་འདུག་འོ་ད་དེའི་ནང་ལོགས་ལ་དེ་འདྲས་གསུངས་འདུག་ང་ཚོ་ནུབ་ཕྱོགས་ལ་ཐོག་མར་ནང་ཆོས་དང་བྱས་ནས་ད་མཉམ་དུ་དེ་བརྟག་དཔྱད་འདྲ་པོ་བྱས་ཡོང་དུས་འདི། དེ་ནས་ང་ཚོ་ལ་ཅིག་རྒྱུས་མངའ་ཡོད་དེ་འགན་འདྲ་པོ་ཅིག་ཨོ་ཁ་བྱང་གི་ཅིག་ང་ཚོ་ནམ་རྒྱུན་གྱི་དབྱེ་ཞིབ་དང་འདྲ་མཚུངས་འདྲ་པོ་ཅིག་འདི་ན་ཡོང་བསྡད་ཀྱི་འདུག་ཟེར་བ་རེད། རྒྱུ་མཚན་ཅི་རེད་ཟེར་ན་ཁོང་ཚོ་མཚན་ཉིད་རིག་པ་གི་ད་ཉམས་ཞིབ་བྱས་ཏེ་རེད་པ། ཤེར་རྟོགས་རིག་པ་གི་ཨོ་ཤེར་རྟོགས་རིག་པ་གི་ཉམས་ཞིབ་དེ་ཚོ་བྱས་ཡོང་དུས་དེ་ནས་འདྲ་པོ་དེ་འདྲ་མང་པོ་ཅིག་ད་གསུངས་ཡོང་ནས། རྩོད་སྒྲུབ་རིག་པ་ཟེར་གི་རེད་པ། ཤེར་རྟོགས་རིག་པ། ཨོ་དངོས་པོ་གི་གནས་ལུགས་ཆོས་ཉིད། ཨོ་ད་དེ་ཚོ་ལ་དབྱེ་ཞིབ་བྱས་དེ་ཚོ་དཔེ་འདྲ་པོ་ཞེ་པོ་ཅིག་མཐོང་ཡོང་གི་འདུག་ཨོ་དེ་འདྲ་རེད་ཤག་ད་དེ་ཡིན་དུས་ང་ཚོ་དེ་ཆོས་ལུགས་ཟེར་ཡ་དེ་ལ་ཕར་ནང་ཆོས་ལ་སྦྱར་ནས་འདི་སྟབས་བདེ་བོ་ཆོས་ལུགས་རེད་ཟེར་ཁ་ཤས་ལབ་གི་འདུག་དེ་དེ་ནང་ཆོས་དེ་དེ་འདྲ་ཅིག་རྩ་བ་ནས་རེད་མི་འདུག་ང་ཚོས་དབྱིན་ཇི་སྐད་ནང་གི་དེ་ཆོས་ལུགས་ཟེར་ཡ་གི་གོ་བ་དེ་ནང་བཞིན་ཅིག་པའི་བྱེད་པོ་བཀོད་སྒྲིག་བྱས་དེ་ཁ་ལ་ཉན་དེ་དེ་འདྲ་ཅིག་ནང་ཆོས་དེ་ལ་རྩ་བ་ནས་རེད་མི་འདུག་ནང་པ་སངས་རྒྱས་ཆོས་ལུགས་འདི་ལ་ཐོག་མ་ཉིད་ནས་སྟོན་པ་སངས་རྒྱས་ཀྱི་ཆོས་གཏན་ཕབ་ཡོང་དུས། དེ་ནས་ཅིག་མངོན་སུམ་གྱི་གནས་ལུགས་ལ་མངོན་སུམ་གྱི་རྒྱུ་མཚན་དང་འབྲེལ་བའི་རྒྱུ་འབྲས་ཀྱི་རྟེན་འབྲེལ། འོ་རྒྱུ་འབྲས་ཀྱི་རྟེན་འབྲེལ་དེ་ཚོ་ཕན་གནོད་དེ་ཚོ་ལ་ཁོ་གཏན་ཚིགས་བྱས་ནས་རྒྱུ་མཚན་བྱས་ནས་གནས་ལུགས་བྱས་ནས་འོ་དེ་འདྲས་ཀྱི་ཆ་ལག་གྲུབ་པའི་ཁོ་ལྟ་གྲུབ་དེ་འདྲ་ཆ་ཚང་ཅིག་གྲུབ་ཏུ་ཡོད་རེད་ཟེར་ཏེ། སངས་རྒྱས་ཀྱིས་གསུངས་བཞག་པའི་རྒྱུ་འབྲས་ཀྱི་གནས་ལུགས་དེ་ཚོ་ཚང་མ་དངོས་ཡོད་གནས་སྟངས་རྐྱང་རྐྱང་རེད་བ། མིག་མཐོང་ལག་ཟིན་རྐྱང་རྐྱང་། དངོས་པོ་ཆོས་ཉིད་དེ་ཁོང་གིས་གསུངས་དེར་མ་གཏོགས་ཁོང་གིས་དངོས་པོ་ཆོས་ཉིད་ལ་མི་མཐུན་པའི་ཅིག་བསམ་ཚུལ་འདྲ་བོ་ཅིག་དད་པ་བྱས་དེ་རྐྱང་པ་གསུངས་མེད་རེད་བ། ང་ཚོ་དགེ་བས་ཕན་སྡིག་པས་གནོད་ཟེར་དེ་ཚོ་མིག་མཐོང་ལག་ཟིན། འོ་དེ་འདྲ་སྨན་གྱིས་ཕན་དུག་གིས་གནོད་ཟེར་འདྲ་བོ་རེད་བ། ད་དེ་ཚོ་ཕན་གནོད་དེ་ཚོ་དངོས་ཡོད་གནས་ཚུལ་ཡ་རབས་དང་མ་རབས་ཀྱི་ཅིག་སྤྱོད་པ་གི་བཟང་ངན་གྱི་གནས་སྟངས་དེ་ཚོ་ཚང་མ་ཁོ་འཇིག་རྟེན་གྱི་ཡ་རབས་མ་རབས་ཀྱི་རྩ་བའི་གི་རྩ་དོན་གཞིར་བཞག་པའི་ཐོག་ནས་ཡང་གསུངས་ཡོང་བ་རེད་བ། འོ་དེ་ཡིན་དུས་ད་འདི་འདྲས་ཀྱི་ལྟ་གྲུབ་དང་བཅས་པའི་བར་ལྡན་སོང་དུས་ད་འདི་ཚན་རིག་གི་མགྲོན་དུ་བསུ་བཞིན་པ་ཅིག་ཡིན་པ་དེ་ཡིན་སྲིད་པ་ཅིག་ཆགས་བཞག་འདུག་ད་སྤྱིར་ཟེར་ན་འདི་ཚན་རིག་གི་གནས་ལུགས་མང་པོ་ཅིག་ཚུར་བསུ་ཡོང་མཁན་རྨང་གཞི་བཏིང་ཡོང་མཁན། འོ་ད་དེ་འདྲས་ཅིག་གི་ལམ་རིམ་འདྲ་བོ་ཅིག་ཆགས་བསྡད་འདུག་ཟེར། ད་ཡང་ཁོང་གིས་དེ་འདྲ་བསམ་ཚུལ་བཤད་འདུག་ད་དེ་འདྲ་མང་པོ་ཅིག་གསུང་གི་ཡོད་རེད། ངས་འདི་ནས་ཞུ་མ་དགོས་པ་བྱས། ད་ཁོ་ཚན་རིག་པ་དེ་ཚོ་ཡིན་ནའང་རེད། ཁོ་ཚོ་ཅིག་བརྟག་དཔྱད་བྱས་ཡོང་དུས་ང་ཚོས་རྡུལ་ཕྲན་མ་དབྱེ་ཞིབ་བྱས་འགྲོ་གི་ཡོད་རེད་བ། ད་མཐར་ཐུག་གི་གནས་ས་འདྲ་བོ་དེ་ཚོ་གཏན་འབེབས་བྱེད་དགོས་ག་འདྲ་ཅིག་བྱེད་དགོས་ཀྱི་རེད་ཟེར་དུས། ད་རྡུལ་ཕྲན་གྱི་མ་རིམ་པས་རིམ་པས་ཀྱི་དབྱེ་ཞིབ་བྱས་ནས་རྡུལ་ཕྲན་ཆ་མེད་སྐབས་ནས་ཆ་མེད་ནས་ཆ་མེད་ནས་དཔེ་ཞེ་པོ་ཅིག་ད་ཉིང་རྡུལ་བར་དུ་འགྲོ་གི་ཡོད་རེད་བ། ད་དེ་ཚོ་ལ་དཔེ་གནད་འགག་མང་པོ་ཅིག་ཐུག་ཡོང་དུས་དེ་ནས་དེར་ཆ་འདྲ་བ་ཅིག་ང་ཚོ་ནང་པ་སངས་རྒྱས་པའི་མཚན་ཉིད་རིག་པའི་གཞུང་ཟེར་ན་འདྲ། ཤེར་རྟོགས་རིག་པའི་གཞུང་གི་ནང་ལོགས་ལ་དེ་ནས་དངོས་པོ་ཐམས་ཅད་ཟེར་བ་རེད། ཕྱི་ཡུལ་ནང་ཡུལ་ཅན་ཟེར་བ་རེད། འདི་ཚོ་ཐམས་ཅད་ལྟོས་གྲུབ་ཀྱི་རྟེན་འབྲེལ་རྐྱང་རྐྱང་ཡིན་པར་མ་གཏོགས་ལྟོས་མེད་ཀྱི་དངོས་པོ་འདྲ་བོ་རྩ་བ་ནས་མེད་པ་རེད་བ། གཅིག་ལ་གཅིག་བརྟེན་རྐྱང་རྐྱང་། འོ་དེ་རྟེན་འབྲེལ་གྱི་རིགས་པ་དེ་ཚོ་མར་འགྲེལ་བརྗོད་བྱས་ཡོང་དུས། ད་དེ་དག་གི་ཁོ་འགྲེལ་བརྗོད་བྱེད་སྟངས་དང་ཚན་རིག་གི་མར་འགྲེལ་བཤད་རྒྱབ་སྟངས་དེ་ཚོ་ལ་དཔེ་འདྲ་མཚུངས་ཀྱི་དེ་འདྲའི་འགྲོ་སྟངས་མང་པོ་ཅིག་བསྟན་ཡོང་དུས། དེ་ནས་ཁོང་ཚོ་དེ་ལ་ཡང་དམིགས་བསལ་གྱི་ད་འདི་ཆོས་ལུགས་གཙང་པ་རེད་མི་འདུག་དངོས་པོ་གི་ཆོས་ཉིད་ཞིབ་འཇུག་བྱེད་ཐུབ་མཁན། གནས་ལུགས་ལ་མར་དཔྱད་པ་གཏོང་ཐུབ་མཁན། དཔྱད་པ་མཐིལ་ཕྱིན་པ་མར་གཏོང་ནུས་ཡག་གི་ནུས་པ་ཡོད་བསྡད་པ། འོ་ད་དེ་འདྲ་གི་རིག་པ་ཅིག་རེད་འདུག་ད་དེ་འདྲས་ཁོང་ཚོ་ངོས་འཛིན་བྱས་ཡོང་གི་རེད་བ། འོ་ད་དེ་ནི་སངས་རྒྱས་ཀྱི་དེ་ང་ཚོའི་གཞུང་དེ་ཚོ་ནང་ལོགས་ལ་དཔེར་ན་ཅིག་གནས་ལུགས་རྐྱང་རྐྱང་གི་ཐོག་ནས་མར་འགྲེལ་བཤད་རྒྱབ་བསྡད་ཀྱི་རེད་བ། སྣང་སྲིད་སྣོད་བཅུད་ཀྱི་དངོས་པོ་འོ་ཆ་ཚང་ལ་མར་འགྲེལ་བཤད་རྒྱབ་བསྡད་ཀྱི་ཡོད་རེད་བ། གནས་ལུགས་ག་འདྲ་ཡིན། ཤེས་བབ་ཀྱི་གནས་ལུགས་བསྟན་པ་ཡིན་གསུངས་བཞག་རེད་བ། འོ་ཐམས་ཅད་ཆོས་ཐམས་ཅད་ཀྱི་ཤེས་བབ་ཀྱི་གནས་ལུགས་དེ་སངས་རྒྱས་ཀྱིས་གང་མཁྱེན་པ་དེ་མར་བསྟན་བཞག་ན་མ་གཏོགས། སངས་རྒྱས་ཀྱིས་ཅིག་དེ་ནས་འཁོར་བ་ཟེར་ཡ་ཅིག་ངན་པ་ཅིག་བཟོས། མྱང་འདས་ཟེར་ཡ་ཡག་པོ་ཅིག་བཟོས། ཡང་ན་དམྱལ་བ་ཟེར་ཡ་ངན་པ་ཅིག་བཟོས། ཡང་མིན་ན་སངས་རྒྱས་ཞིང་ཁམས་ཟེར་ཡ་ཡག་པོ་ཅིག་བཟོས། ཡང་མིན་ན་ཅིག་དགེ་བ་ཟེར་ཡ་ཡག་པོ་ཅིག་བཟོས། སྡིག་པ་ཟེར་ཡ་ཅིག་ངན་པ་ཅིག་བཟོས། དེའི་བར་ལ་དེ་ནི་མི་དེ་ཚོ་ཡར་བཅུག་ནས་འོ་དེ་འདྲ་ཅིག་དཀའ་ལས་འདྲ་བོ་སྤྲད་བཞག་པ་དེ་འདྲ་རྩ་བ་ནས་མ་རེད་བ། ཁོང་གིས་ད་ཅིག་ཕན་གནོད་དེ་ཚོ་གི་རྟེན་འབྲེལ། བདེ་སྡུག་དེ་ཚོ་གི་རྟེན་འབྲེལ་དེ་ཚོ་ཡང་ཡུལ་ཡུལ་ཅན་དང་འབྲེལ་བའི་ཐོག་ནས་ག་འདྲ་ག་འདྲ་ཡོང་གི་ཡོད་མེད། ད་དེ་ཚོ་གསལ་པོ་ཅིག་གཟིགས་ནས་འོ་ད་འདི་འདྲ་བྱེད་དགོས་ཀྱི་འདུག་འདི་འདྲ་བྱེད་རྒྱུ་མི་འདུག་ཟེར་ནས་དགེ་སྡིག་བླང་དོར། དེ་ནས་གཙོ་བོ་དེ་སེམས་འདུལ་སྦྱོང་། སེམས་འདུལ་མ་ཐུབ་ན་དེ་ནས་རྙོག་དྲ་མང་པོ་ཞིག་བཟོ་ཡོང་པ། འོ་ད་དེ་འདྲས་ཀྱི་གནས་ལུགས་དེ་ཚོ་ཅིག་གསུངས་ཡོང་དུས་ད་འདི་དངོས་གཙོ་ལྟོས་གྲུབ་རིག་པ་ཟེར་བ་རེད་པ། དེ་འདྲས་ཀྱི་ཆོས་ཉིད་དང་དཔེ་དངོས་སུ་མཐུན་བསྡད་པ། འོ་ད་དེ་འདྲས་འདྲ་བོ་ཅིག་ཆགས་བསྡད་དུས་ད་ཚང་མ་ཁོ་ཚོ་དཔེ་དམིགས་བསལ་གྱི་མཐོང་ནས་འདི་ཆོས་ལུགས་ཁྱབ་ཁོངས་ནས་རྩ་བ་ནས་བཞག་རྒྱུ་མི་འདུག་ཟེར། འོ་ད་དེ་འདྲས་ཆགས་རེད། ཁོ་ཚོ་འདི་ག་འདྲ་ངོས་འཛིན་ཞུ་དགོས་རེད་ཟེར་ན་ཁོ་ནང་པ་སངས་རྒྱས་ཀྱི་ཆོས་འདི་ཅིག་ཐོག་མ་ཉིད་ནས། འོ་དེ་ནས་ཅིག་ཡིད་ཆེས་དང་དད་པ་ཁོ་རང་བསྟེན་དགོས་ཡ་ཅིག་མ་རེད་ཟེར་ཟེར་ན་ཅིག་འོ་དཀོན་མཆོག་གིས་གསུངས་བཞག་པ་རེད་ཟེར་ཅིག་ཆོས་ལུགས་གཞན་དག་བྱས་ན་དེ་རེད་བ། འོ་སངས་རྒྱས་ཀྱིས་གསུངས་པ་རེད་ཟེར་ཅིག་ད་ཁོང་གསུངས་ཚར་ནས་སྐྱོན་ཡོད་མ་རེད་ཟེར་འདྲ་བོ། དེ་ནས་དད་པ་ཁོ་ན་ལ་བརྟེན་ནས་ད་དེ་འདྲ་བྱེད་མི་དགོས་པ་ཅིག་རེད། ད་འདི་ཡིན་ན་སངས་རྒྱས་ཀྱིས་འོ་བརྟག་དཔྱད་བྱེད་གསུངས་པ་ནང་བཞིན་སྔོན་ལ་བརྟག་དཔྱད་བྱས་ཞིབ་འཇུག་བྱས་ཁུངས་གཏུགས་འདུག་མི་འདུག་གནས་ལུགས་ལྡན་པ་ཅིག་རེད་འདུག་མི་འདུག་འདི་བཤད་བཞག་པ་དེ་ལ་གཏིང་ཚད་འདྲ་བོ་ག་ཚད་ཅིག་འདུག་འོ་ཟབ་ཁྱད་འདྲ་བོ་ག་འདྲས་ཅིག་འདུག་ད་དེ་ནས་བརྟག་དཔྱད་བྱ་དགོས་རེད་བ། འོ་ང་ཚོས་ཐོས་པ་ཤེས་རབ་ཀྱིས་མར་བརྟགས་ཤིང་དཔྱད། བསམ་པའི་ཤེས་རབ་ཀྱིས་སྒྲོ་འདོགས་བཅད་ཟེར་དུས། འོ་དེ་འདྲའི་རིམ་པས་འགྲོ་གི་མ་གཏོགས་དེ་ནས་ཅིག་གསུངས་བཞག་ར་སྣང་དག་ཡོད་མ་རེད། ད་ད་ག་རང་བཀའ་བཞིན་ཞུ་ཟེར་ནས། འོ་དེ་ཅིག་ལམ་སང་ལག་བསྟར་བྱེད་དགོས་ཡ། འོ་དེ་འདྲས་ཅིག་རྩ་བ་ཆགས་མེད་རེད་བ། འདི་སྐུ་ཚན་རིག་གི་འགྲོ་སྟངས་ནང་བཞིན་གྱི་སྒོ་ནས་དང་པོ་ཐེ་ཚོམ་འདྲ་བོ་ཅིག་སྐྱེ་ཆོག་པ། དེ་ནས་དེ་ལ་རིམ་པས་རིམ་པས་ཀྱིས་ཚོད་དཔག་གི་རིགས་ག་འདྲ་ཡིན་ན་ཅི་འདྲ་ཡིན་ན་ཚོད་དཔག་རིགས་དེ་འདྲ་བྱེད་ཆོག་པ། དེ་ནས་དངོས་སུ་གི་སྐོར་ས་ཡུལ་འདྲ་བོ་དེ་ལ་དངོས་སུ་སླེབས་ནས་ད་དེ་གསུངས་བཞག་པ་དེ་དངོས་གནས་ཏག་ཏག་བསྡད་ཀྱི་འདུག་དང་མི་འདུག་འོ་དེ་ཚོད་ལྟ་བྱེད་རྒྱུ་ཡོང་མཁན་སོ་སོ་གི་ཉམས་ལེན། འོ་ད་ལྟ་བསྡད་ཀྱི་འདུག་དང་མི་འདུག་འོ་དེ་སངས་རྒྱས་ཀྱིས་གསེར་ཕྱེ་ལྟ་བུའི་གསེར་བཞིན་དུ་བརྟག་དཔྱད་བྱས་སོང་བ་རེད་བ། དེ་ནས་ཉམས་ལེན་བྱས་པ་ལ་བརྟེན་ནས་འོ་ད་དངོས་གནས་འདི་ཕན་གྱི་འདུག་འོ་ད་འདི་ཡི་ད་ལྟ་བསྡད་ཤག་འོ་འདི་ཡི་གནོད་ཀྱི་འདུག་དངོས་གནས་གནོད་སོང་བ་དེ་ད་ག་རང་གནོད་ཀྱི་འདུག་དེ་འདྲས་ཀྱི་མར་སྡོམ་བརྒྱབ་ཆོག་པ་རེད་བ། འོ་འདི་སྡོམ་བརྒྱབ་ནས་དེ་ནས་དེ་ལ་བརྟེན་ནས་མར་མི་རབས་མི་རབས་སློབ་སྦྱོང་བྱས་འདྲ་བོ། དེ་འདྲ་ཆགས་ཡོང་གི་རེད་བ། ཚན་རིག་གི་ལམ་དེ་ཚོ། འོ་དེ་ག་ནང་བཞིན་ནང་ཆོས་དེ་ཚོ་ཡིན་ན་ཡང་དེ་འདྲས་ཀྱི་སངས་རྒྱས་ཀྱིས་སྡོམ་བརྒྱབ་བཞག་པ་དེ་ནས་མཁས་གྲུབ་དེ་ཚོ་རིམ་པས་རིམ་པས་ཀྱི་མར་འགྲེལ་བཤད་བརྒྱབ་ནས། འོ་རིམ་པས་ཀྱི་མར་ཞིབ་ཕྲ་ཅན། འོ་རིམ་པས་ཀྱི་མར་གཏན་ཚིགས་དང་འབྲེལ་ནས་འོ་འགྲེལ་བཤད་བརྒྱབ་ཡོང་པ། འོ་ད་དེ་འདྲས་ཆགས་བསྡད་ཡོད་རེད་བ། དེ་འདྲས་བྱས་ཡོང་དུས་དེ་ནས་ཕར་ཚུར་རྩོད་པ་བརྒྱབ་ནས་ཁོ་རྩོད་སྒྲུབ་རིག་པ་ཡིན་ཟེར་དུས་ཕྱི་རོལ་པ་ཡིན་ན་རེད། ནང་པ་ཡིན་ན་རེད། དེ་ཚོ་ཕར་ཚུར་དངོས་པོ་གནས་ལུགས་ཀྱི་ཐོག་ནས་སྔོན་མ་པ་དེ་ཚོ་སྐབས་སུ་ཡིན་ན་དཔེ་རྩོད་པ་བརྒྱབ་ནས་རྒྱུ་མཚན་བརྒྱབ་ནས་ང་ཚོ་ཅིག་དེ་སྐབས་དེ་དུས་ཀྱི་ཡིན་ན་ཚུར་ནང་ལ་སྦྱར་ནས་དེ་རེད་བ། ཤེས་པར་བྱ་བའི་གི་གནས་དེ་ཚོ་ལ་དེ་ནས་མཁས་པར་བྱ་བའི་གནས་དྲུག་འདྲ་བོ་དེ་འདྲ་གསུངས་པ་རེད། ཕུང་པོ་ལ་མཁས་པ། ཁམས་ལ་མཁས་པ། སྐྱེ་མཆེད་ལ་མཁས་པ། དབང་པོ་ལ་མཁས་པ། རྟེན་འབྲེལ་ལ་མཁས་པ། གནས་དང་གནས་མ་ཡིན་པ་མཁས་པ་དེ་ཚོ་མར་དཔྱད་ཞིབ་བྱས་ཡོད་རེད་བ། རྒྱུ་མཚན་མ་གཞི་འཚོལ་ནས་དེ་ཚོ་ཕན་ཚུན་ལ་ག་འདྲ་ཡིན་མིན་ཚོ་དྲི་བ་དྲིས་ལན་བཏང་ཡག་དེ་ནས་དཀའ་གནད་དེ་ཚོ་ལ་དཔེ་དགག་སྒྲུབ་རྩོད་ལེན་བྱེད་ཡག་དེ་འདྲ་བྱས་ནས་མཁས་པ་མཁས་པའི་བར་དུ་དགག་སྒྲུབ་མང་པོ་ཅིག་བྱས་ནས་འོ་དེ་བྱེད་ཡག་ཡོད་བསྡད་པ། འོ་དེ་ནས་ཅིག་དོགས་པ་བསླང་རྒྱུ་ཡོད་པ། དོགས་པ་བསླང་ཤེས་པ་དེ་ལ་ཡང་དོགས་པ་སེལ་རྒྱུ་ཡོད་པ། འོ་ད་དེ་ཚོ་ཚང་མ་ཅིག་ད་ལྟའི་གི་ཚན་རིག་གི་འགྲོ་སྟངས་ནང་བཞིན་ནང་པའི་གཞུང་ནས་སྔ་མོ་ནས་དེ་ནས་མཁས་པ་དེ་ཚོ་གི་དགག་སྒྲུབ་སྤང་གསུམ་ཟེར་བ་རེད་བ། དགག་བཞག་སྤང་གསུམ། འོ་ད་དེ་འདྲས་ཀྱི་རིགས་ལམ་གྱི་ཐོག་ནས་མར་བརྟག་དཔྱད་བྱེད་རྒྱུ་ཡོད་པ། མངོན་སུམ་རྗེས་དཔག་ལྐོག་གྱུར་གསུམ་གྱི་ཐོག་ནས་མར་བརྟག་དཔྱད་ཞིབ་འཇུག་བྱེད་རྒྱུ་ཡོད་བསྡད་པ། འོ་ད་དེ་འདྲས་ཅིག་ཆགས་བསྡད་རེད་བ། འོ་དེ་འདྲས་ཡིན་དུས་དེ་ནས་ད་ནང་པ་སངས་རྒྱས་ཆོས་དེ་ཚན་རིག་གི་འགྲོ་སྟངས་ནང་བཞིན་འོ་དེ་འདྲས་འདོན་སོང་དུས་དེ་ནུབ་ཕྱོགས་མཁས་པ་དེ་ཚོ་དེ་ལྟ་ཚུལ་འདྲ་བོ་དེ་འདྲས་གསར་པ་བྱུང་ནས་འདི་ཆོས་ལུགས་ནང་ནས་བཞག་རྒྱུ་མི་འདུག་ཁོ་དངོས་པོ་གི་གནས་ལུགས་རྒྱུ་མཚན་རང་ལ་བལྟས་ནས་དེ་ནས་དེ་ལ་ཅིག་རེད་དམ་མ་རེད། འོ་དེ་འདྲས་ད་ལྟ་དེ་ཡོད་དམ་མེད། འོ་དེ་འདྲས་ཀྱི་རྩོད་གླེང་བྱས་ནས་རྩོད་པ་བྱས་པ་ཙམ་མ་ཚད་པའི་གི་དེ་རྒྱུ་མཚན་ཡང་དག་གི་ཐོག་ནས་དབྱེ་འབྱེད་བྱེད་རྒྱུ་ཡོད་པ། དགག་སྒྲུབ་བྱེད་རྒྱུ་ཡོད་པ། དེ་ནས་དངོས་སུ་གི་ད་དེ་ནས་ཅིག་བླང་བར་བྱ་བ་ག་རེ་རེད། དོར་བར་བྱ་བ་ག་གི་རེད། འོ་དེ་ཚོ་ཁ་གསལ་པོ་གི་ཐོག་ནས་ཚང་མ་གི་བར་ཐག་གཅོད་འདྲ་བོ་ཐུབ་ཀྱི་ཡོད་པ། ད་དེ་གནས་ལུགས་རང་རེད་ཤག་ཟེར་ཚང་མས་ཁས་ལེན་ཐུབ་ཀྱི་ཡོད་པ། དེ་གནས་ལུགས་དང་མི་ལྡན་པ་རེད་ཟེར་ཚང་མས་འོ་དེ་མཐོང་ཐུབ་པ་དེ་འདྲས་ཀྱི་ཐོག་ནས་བླང་དོར་བྱེད་ཀྱི་ཡོད་པ། ད་དེ་འདྲས་ཀྱི་ཤེས་ཡོན་ཅིག་ཆགས་བསྡད་ཀྱི་འདུག་དེ་དུས་ནུབ་ཕྱོགས་པ་དེ་ཚོ་ད་དེ་ཆོས་ལུགས་ཟེར་ཡ་གི་དེ་ཐ་སྙད་དེ་ནང་ཆོས་ལ་གཡོག་བཞག་ན། དེ་ནི་རྩ་བ་ནས་འགྲིག་གི་མི་འདུག་ཟེར་བ། ད་འདི་ཁོང་རྣམ་པས་ཀྱི་ཡང་ནས་ཡང་དུ་དེ་འདྲས་གསུངས་བཞག་པ་ཅིག་རེད་འདུག་འོ་ད་འདི་རེད། དེ་ཡིན་དུས་ད་ལྟ་འཇིག་རྟེན་ཁམས་ཀྱི་ཆོས་ལུགས་གཞན་དག་གི་ནང་ལོགས་ཆོས་ལུགས་ཟེར་ཡ་ཐ་སྙད་ནང་ལ་དེ་མ་བཞག་པའི་རྒྱུ་མཚན་ནང་ཆོས་ཀྱི་ད་འཇིག་རྟེན་འདི་ཕྱི་སྣོད་ཀྱི་འཇིག་རྟེན་ནང་བཅུད་ཀྱི་སེམས་ཅན་སྐྱེ་དངོས། ད་ང་ཚོའི་སྲོག་ཆགས་ཁོངས་གཏོགས་ལ་འགྲོ་བ་མི་ལ་བཅས་པ་འདི་ཚོ་ཚང་མ་བྱེད་པ་པོ་གཅིག་གིས་བཀོད་སྒྲིག་བྱས་ཡོང་གི་བདེ་སྡུག་ཚང་མ་གཅིག་གིས་བཀོད་སྒྲིག་བྱས་བཞག་པ་དེ་རྩ་བ་ནས་ཁས་ལེན་བྱེད་ཀྱི་ཡོད་མ་རེད་བ། གཅིག་གཉིས་ནི་ནང་པ་སངས་རྒྱས་ཀྱི་ལྟ་བ་དེ་ལ་དཔེ་ངའི་ལྟ་བ་ད་ག་རང་ཡིན། འདི་རང་ཡིན་དགོས། སྔ་མ་དེ་གསུངས་བཞག་པ་ད་ག་རང་ཡིན་དགོས་རེད་ཟེར་ནས་ཡང་ཨུ་ཚུགས་ཡོད་མ་རེད་བ། ཆོས་བརྒྱུད་གཞན་དག་ནི་ཨུ་ཚུགས་ཡོད་རེད་བ། ད་དེ་བྱེད་པ་པོ་གིས་གསུངས་ཚར་བ་རེད། དེ་ལ་གཅིག་གིས་འགྱུར་ལྡོག་བཏང་ཆོག་གི་མ་རེད་ཟེར་ཡོད་མ་རེད། ད་འདི་ནང་པ་སངས་རྒྱས་ཀྱི་ལྟ་གྲུབ་དེ་གུ་ཡངས་པོ་ཞེ་པོ་ཅིག་ཡིན་དུས། དེ་ནས་ཀྱི་ནང་པའི་ལོ་རྒྱུས་ལ་བལྟས་པ་ཡིན་ན་ཡང་མདོ་སྨད་ཀྱི་ནང་པ་ཉན་ཐོས་ཀྱི་སྐབས། དེ་ནས་ཐེག་པ་ཆེན་པོ་སྔ་ཕྱི་བར་གསུམ་གྱི་སྐབས། དེ་ནས་གསང་སྔགས་ཀྱི་སྐབས། རྡོ་རྗེ་ཐེག་པའི་སྐབས། དེ་ནས་མདོ་སྔགས་ཟུང་འབྲེལ་གྱི་སྐབས་སུ་ང་ཚོ་བོད་སྐབས་སུ་ཡིན་ན་དེ་འདྲའི་གི་ཡར་གུ་ཡངས་པོ་ཅིག་གི་ཐོག་ནས་ཉམས་ལེན་འགྲོ་ཡ་ཡོང་མཁན། འཕེལ་རྒྱས་གཏོང་ས་ཡོང་མཁན་དེ་འདྲ་ཞིག་ཡིན་པ། དེ་ནས་ཁོ་ནི་ཤེས་བྱ་གི་གནས་ལུགས་ག་འདྲ་ཅིག་པ་གཏན་ལ་ཕབ་ན་ཡང་། ད་དེ་འོ་དེ་དད་པ་ཁོ་ན་གིས་བཞག་མི་དགོས་པ་དགག་བཞག་སྤོང་གསུམ་བྱེད་རྒྱུ་ཡོད་རེད་པ། ད་རྒྱ་གར་འཕགས་པའི་ཡུལ་དུ་ཡིན་ན་ཡང་ཕྱི་རོལ་པ་ལ་ཡང་ནང་པ་བར་ལ་དགག་བཞག་སྤོང་གསུམ་མང་པོ་ཅིག་གནང་བསྡད་ཡོད། ནང་པ་ནང་ཁུལ་ལ་ཡང་ཐེག་ཆེན་དང་ཐེག་དམན་བར་གྱི་དགག་བཞག་སྤོང་གསུམ། ནང་པའི་གི་ཐེག་ཆེན་གྱི་ནང་ལོགས་ལ་དབུ་སེམས་བར་གྱི་མཁས་པ་གི་དགག་བཞག་སྤོང་གསུམ། འོ་དེ་འདྲ་ཕན་ཚུན་གྱི་རྩོད་སྒྲུབ་བྱེད་ཡ། དེ་ནས་ང་ཚོ་བོད་ཀྱི་ནང་པའི་ནང་ལོགས་སླེབས་པ་ཡིན་ན་ཡང་དེ་ནས་ཆོས་བརྒྱུད་སོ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 ་གི་སོ་སོ་གི་ལྟ་གྲུབ་ལ་གཅིག་གིས་གཅིག་གི་དོགས་སློང་གནང་ཡ། དོགས་སློང་དེ་ལ་བརྟེན་ནས་དེ་དགག་བཞག་སྤོང་གསུམ་མཛད་ཡ་དེ་འདྲས་མང་པོ་ཅིག་ཡོད་བསྡད་པ་རེད་བ། འོ་དེ་འདྲས་ཀྱི་ཁྱད་ཆོས་ཡོད་རེད། ད་དེ་ཆོས་བརྒྱུད་གཞན་དག་ལ་དེ་ཡོད་མ་རེད། ཡེ་ཤུ་ཁ་ཆེ་ཧིན་དུ་ཟེར་ཡ་རེད། ཇིའུ་ཟེར་ཡ་ཡོད་རེད། ད་དེ་ཚོ་མང་པོ་ཅིག་ཡོད་རེད་བ། དེ་ཚོ་ལ་ཆོས་ལུགས་ཁྱབ་ཆེན་པོ་ཞེ་པོ་ཅིག་དད་པ་བྱེད་མཁན་མང་པོ་ཅིག་རེད་དེ། དེ་ནང་པའི་ཆོས་ཀྱི་ནང་བཞིན་གྱི་དེ་འདྲས་ཀྱི་རྣམ་གཞག་དེ་ཡོད་མ་རེད་བ། འོ་དེ་ནང་པའི་ཆོས་ཡིན་ན་སོ་སོའི་གང་ཟག་སྒེར་གྱི་གོ་ཚད་དང་གནས་ལུགས་ག་རེ་ཞིག་ཡོད་ན་བསམ་ཚུལ་ལྟ་ཚུལ་ག་འདྲས་ཅིག་ཡིན་ན་ཡང་འོ་དེ་བཤད་ཆོག་གི་ཡོད་རེད། ད་ཁོ་ཚོ་དེ་ལ་ཡོད་མ་རེད་པ། ཚད་གཞི་གཏན་འཁེལ་ཅིག་བཟོས་ནས་དེ་ནས་དེ་མ་གཏོགས་ལབ་མི་ཆོག་དེ་བཀའ་ནང་བཞིན་མ་གཏོགས་བཤད་མི་ཆོག་འོ་ད་ག་རང་ཡིན་དགོས་རེད་ཟེར་ཡ་ཅིག་འོ་དེ་དཔེ་གུ་དོག་པོ་འདྲ་བོ་ཞེ་པོ་ཅིག་ཆགས་སོང་རེད། འོ་ཁོ་ཚོ་དེ་དད་པ་གི་རྗེས་སུ་འབྲང་མཁན། འོ་དེ་འདྲས་ཆགས་ཚོ་དད་པ་བྱས་དེ་བྱ་ཡ་མ་གཏོགས་ཅིག་དེ་ལས་ཐེ་ཚོམ་བྱས་ན་དེ་ལོག་རྟོག་རེད་འགྲོ་གི་ཡོད་རེད་བ། ད་ནང་པ་སངས་རྒྱས་ཆོས་འདི་རིགས་པ་གི་རྗེས་འབྲང་རྒྱུ་མཚན་གྱི་རྗེས་འབྲང་རེད་བ། དེ་ལ་རྒྱུ་མཚན་འདུག་དང་མི་འདུག་གནས་ལུགས་འདུག་དང་མི་འདུག་འོ་དེ་བཤད་བཞག་པ་ནང་བཞིན་ཏག་ཏག་བསྡད་ཀྱི་འདུག་དང་མི་འདུག་དེ་བརྟག་དཔྱད་བྱས་ནས་འོ་ད་དེ་འདྲས་རྗེས་འབྲང་གི་ཆོས་ལུགས་ཅིག་ཆགས་བསྡད་དུས་ད་དེ་ཚན་རིག་གི་འགྲོ་སྟངས་ཡང་ད་ག་རེད། ཐོག་མ་ཐེ་ཚོམ་ནས་སྒོ་ཕྱེ་ནས། འོ་དེ་ནས་ཡང་རིམ་པས་རིམ་པས་ཀྱིས་བརྟག་དཔྱད་བྱས། བརྟག་དཔྱད་བྱས་ཉམས་ཞིབ་བྱས་དེ་ནས་བསྡུར། འོ་ད་དེ་ནས་མང་པོ་ཅིག་བྱས་ནས་སྐུ་ངལ་ཤི་འགྲོ་དགོས་རེད་བ། ཚན་རིག་ནང་པའི་ཆོས་ད་ག་རང་བྱས། འོ་དེ་སངས་རྒྱས་ཀྱིས་གསུངས་བཞག་རེད་བ། དེ་ང་སྟོན་པ་ཡིན་པའི་རྒྱུ་མཚན་གྱིས་ཁྱོད་ཚོ་དེ་དད་པ་ཞིག་མ་བཞག་ཟེར། གནས་ལུགས་དེ་མཐུན་གྱི་འདུག་དང་མི་འདུག་བརྟག་དཔྱད་བྱས། འོ་དེ་བཀའ་སློབ་དེ་གནང་བཞག་རེད་བ། དེ་འདི་ད་ནུབ་ཕྱོགས་པ་དེ་ཚོ་ཡིན་ན་དེ་ཆོས་ལུགས་ཁོངས་ནས་བཞག་ཡ་རྩ་བ་ནས་མི་འདུག་ཟེར། དེ་དཔེ་དེ་ཁྱད་པར་ཆེན་པོ་ཅིག་ཆགས་བསྡད་ཀྱི་འདུག་ད་དེ་འདྲའི་འདྲ་བོ་ཅིག་གི་གནས་སྟངས་དེ་ཁོང་ཚོ་གཟིགས་ནས་དེ་ཐུན་མོང་མ་ཡིན་པའི་གི་ཐོག་ནས་ད་ནང་ཆོས་དེ་ལ་འོ་ཆོས་བརྒྱུད་གཞན་དག་གི་གཞུང་ལུགས་ལས་བཤད་བཞག་པ་ལས་ཡ་དམིགས་བསལ་གྱི་མཐོང་ཆེན་པོ། འོ་ད་དེ་འདྲའི་ཅིག་ཆགས་བསྡད་ཀྱི་ཡོད་རེད་བ། ད་ང་ཚོས་བསམ་བློ་འདྲ་བོ་ཅིག་གཏོང་ཡོང་བ་ཡིན་ན་འོ་ད་དེ་འདྲའི་ཆགས་བསྡད་ཀྱི་ཡོད་རེད་བ། ང་ཚོའི་ངོས་ནས་བསམ་བློ་གཏང་དགོས་རེད་བ། ད་བསམ་བློ་གཏོང་དགོས་ན་ད་རང་གི་སེམས་དེ་འདུལ་སྦྱོང་ཡག་པོ་ཅིག་བྱས་ནས་ད་རྙོག་དྲ་ཚང་མ་བཟོ་ཡོང་མཁན་ཟེར་ན་རེད། དེ་ཚང་མ་དེ་ད་སེམས་ལ་རག་ལས་སོང་རེད་བ། སེམས་རག་ལས་དུ་ཡོད་ཟེར་སངས་རྒྱས་ཀྱིས་གསུངས་བཞག་རེད་བ། ད་མ་འཁོར་བ་ངན་སོང་འགྲོ་ཡ་དེ་སེམས་རྣམ་རྟོག་གི་རྗེས་སུ་སོང་ནས་འོ་དངོས་འཛིན་གྱི་རྗེས་སུ་སོང་ནས་ཆགས་འགྲོ་གི་ཡོད་རེད། ཡར་སངས་རྒྱས་དང་དེ་འདྲའི་གོ་འཕང་ཐོབ་ཡ་དེ་ན་སེམས་ཉིད་རྣམ་པར་དག་པའི་གི་རང་བཞིན་ལ་གནས་ནས། ཏིང་ངེ་འཛིན་གྱི་ཉམས་ལེན་བྱས་པ་ལ་བརྟེན་ནས་འོ་དེ་འདྲས་ཀྱི་ཡོན་ཏན་གོང་འཕེལ་འོ་འགྲོ་ཡ་དེ་དེ་འདྲས་ཅིག་རེད། སེམས་ཉིད་གཅིག་པུ་ཀུན་གྱི་ས་བོན་ཡིན། ད་འཁོར་འདས་ཀུན་གྱི་རྩ་བ་དེ་སེམས་ལ་ཐུག་བསྡད་ཡོད་རེད་གསུངས་ནས་སེམས་འདུལ་སྦྱོང་དེ་གསུངས་རེད་བ། བསྟན་དུས་ད་སེམས་ཉིད་དེ་བཅོས་བསྒྱུར་བཏང་ནས་དེ་ནས་རང་གི་ད་རྩ་མཐོང་འདྲ་བོ་དེ་སྒྲུབ་འདུག་མཁན། འོ་ད་དེ་འདྲས་ཅིག་གི་གནས་ལུགས་ལ་དགོངས་པ་བཞེས་མཁན་ཅིག་ཡིན་ན། ད་དེ་ཚོད་ཀྱི་རིགས་ཅན་ཅིག་ཡིན་ན། དེ་ནས་ད་ནང་པའི་ཆོས་ཀྱི་རྗེས་སུ་ཞུགས་ན་ཧ་ཅང་འཚམ་པོ་ཡོད་རེད་བ། འོ་དེ་ནས་སངས་རྒྱས་ནས་གསུངས་ནས་བླ་མ་རིམ་བྱོན་གྱི་བསླབ་བྱ་མང་པོ་ཅིག་གནང་ནས་ད་ལྟ་དཔེ་ཆ་མང་པོ་མཇལ་འདུག་བ། འོ་རྒྱ་གར་འཕགས་པའི་ཡུལ་དེ་མཁས་གྲུབ་དེ་འདྲས་ཀྱིས་གསུངས་བཞག་པ། དེ་ནས་བོད་ཀྱི་མཁས་གྲུབ་བླ་མ་དེ་འདྲས་ཀྱིས་གསུངས་བཞག་མང་པོ་འདུག་བ། དེ་ཚང་མ་སེམས་འདུལ་སྦྱོང་རྐྱང་རྐྱང་རེད་བ། སེམས་བཟང་པོ་བྱེད་དགོས་རེད་གསུངས་ནས། དགེ་བ་སྒྲུབ་དགོས་རེད། ཉམས་ལེན་བྱེད་དགོས་རེད་གསུངས་ནས་དེ་འདྲས་བཀའ་སློབ་རྐྱང་རྐྱང་རེད། ད་དེ་ཚོའི་རྗེས་སུ་ཡང་འགྲོ་ན་འཚམ་པོ་ཡོད་དེ་འགས། ད་ཡང་མིན་ན་ཅིག་ཞིབ་པོ། ཞིབ་པ་པོ་ཅིག་གི་ད་ལྷ་འདྲ་བོ་ཅིག་ད་རེད་བ། འོ་ད་དེ་སོ་སོ་གི་བླ་མ་འདྲ་བོ་ཅིག་གསུངས་བཞག་ན་ད་ད་ག་རང་ཡིན། དེ་རང་ཡིན་དགོས་རེད། ཁོང་གིས་གསུངས་ད་ཁོང་ལ་གསོལ་བ་བཏབ་བསྡད་ཀྱི་ཡིན་ན་དེ་ནས་བསླུ་བ་ཡོད་མ་རེད། ད་ཁོང་གི་ཐུགས་རྗེས་གཟིགས་འགྲོ་གི་རེད། ཁོང་གིས་ཡར་འདྲེན་འགྲོ་གི་རེད། ང་ཁོང་གི་ཞིང་ཁམས་ལ་སྐྱེལ་འགྲོ་གི་རེད། ཁོང་གིས་ངན་སོང་ནས་འདོན་འགྲོ་གི་རེད། ད་ཁོང་གིས་མཁྱེན། ད་ཁོང་རང་རང་གི་ག་ཤག་ཡིན་ཟེར་བ་འདྲ་བོ་ཅིག་བྱས། སོ་སོ་རང་གི་ཅིག་བསྒྱུར་བཅོས་ག་གེ་གཏོང་ཡ་མེད་པ་དད་པ་རྐྱང་རྐྱང་འདྲ་བོ་བྱས་བསྡད་མཁན་ཅིག་ཡིན་ན། ད་དེ་ནང་པའི་ཆོས་ལ་ཞུགས་པ་ལས་ཀྱང་དེ་ནས་ད་ལྟ་ཡེ་ཤུ་རེད། ཁ་ཆེ་རེད། རྒྱ་གར་གྱི་བྲམ་ཟེ་རེད། དེ་ཚོ་གི་ཆོས་བརྒྱུད་ལ་ཕར་ཞུགས་སོང་ན་ད་དུང་སྟབས་བདེ་བདེ་འདྲ་ཅིག་ཆགས་འགྲོ་གི་རེད་བ། ཁོང་ཚོའི་ལྟ་གྲུབ་དང་འོ་དེ་གཅིག་པ་གཅིག་པ་བྱེད་ཆོག་གི་ཡོད་རེད་བ། རྒྱུ་མཚན་ག་རེ་ཟེར་ན་ནང་པའི་ཆོས་ལ་ཞུགས་ཡ་ཁྱོད་རང་དེ་བློ་ཁོག་འདྲ་བོ་དེ་ཡོད་མ་ད། གནས་ལུགས་དེ་ཚོར་བརྟག་དཔྱད་བྱེད། ཞིབ་འཇུག་བྱེད། རྒྱུ་མཚན་དང་འབྲེལ་བའི་ཐོག་ནས་རྒྱུ་འབྲས་ཕྲ་རགས་ཀྱི་རྟེན་འབྲེལ་དེ་ཚོར་མ་དཔྱད་པའི་དེ་བློ་སྙིང་རྗེ་ཡོད་མ་རེད་བ། ད་དེ་ཅིག་ཁོ་དངོས་གནས་ཀྱི་རང་གི་སེམས་རྒྱུད་འདུལ་ཡག་དེ་འདྲའི་གི་ཅིག་ཐབས་ལམ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ། འོ་ཤེས་རབ་ལ་བརྟེན་ནས་དེ་ནི་ཆོས་དང་ཆོས་ཀྱི་མིང་གི་གནས་ལུགས་དེ་ཚོ་རྟོགས་ནས། ལྷག་པར་དུ་ད་ཆོས་དང་ཆོས་མིན་རྣམ་པར་འབྱེད་པའི་གི་ཆོས་རབ་ཀྱི་རྣམ་འབྱེད་ཀྱི་ཤེས་རབ་དེ་ཚོ་སྐྱེ། དེ་ནི་སྤྱན་སྔ་ཁྱབ་པ་མེད་པ་འཆང་གསུངས་པ་ནང་བཞིན་གྱི་ཤེས་མིག་ཙམ་མ་ཡིན་པ་དེ་ནི་ཤེས་རབ་ཀྱི་སྤྱན་ཆོས་ཀྱི་སྤྱན། འོ་ད་དེ་འདྲ་ཡ་ལྡན་ཡག་གི་དེ་བློ་ཁོག་འདྲ་བོ་དེ་ནུས་པ་འདྲ་བོ་ཟེར་བ་རེད། སེམས་ཤུགས་འདྲ་བོ་དེ་ཡོད་མ་རེད་བ། འོ་དེ་ཁོ་དད་པ་ཞེས་དེ་དེ་སྒོམ་བསྡད་ཡ་དེ་རང་རེད་བ། འོ་དེ་རེད། དེ་དེ་འདྲ་ཡིན་ན་དེ་སངས་རྒྱས་ནས་གསུངས་བཞག་པའི་ཆོས་དེ་ཚོ་དེ་ཁྱེད་རང་ལ་དགོས་མཁོ་འདྲ་བོ་ཅིག་ག་གེ་མེད། ཕན་ཐོགས་འདྲ་བོ་ཅིག་ཐོབ་ཡ་མེད། འོ་ད་དེ་འདྲའི་འདྲ་ཅིག་ཆགས་འགྲོ་གི་ཡོད་རེད་གསུངས་འདུག་བ། འོ་དེ་རེད། ད་ནུབ་ཕྱོགས་མཁས་པ་དེ་ཚོ་ཡང་བརྟག་དཔྱད་བྱས་ཡོང་དུས། འོ་དེ་ཚན་རིག་དང་མཐུན་པ། མཚན་ཉིད་རིག་པ་དང་མཐུན་པ་གི་ཐབས་ལམ་འདྲ་བོ་ཡོད་བསྡད་པ། ད་གཅིག་པ་གཅིག་རྐྱང་ཐིག་གཅིག་འགྲོ་གི་འདུག་ཟེར་ཡོད་མ་རེད་ན། རྩ་བའི་གི་ཐབས་ལམ་གྲུབ་ཚུལ་རྣམ་གཞག་འོ་ད་དེ་ཚོ་བྱེད་པ་པོ་གི་ལྟ་གྲུབ་དང་ལྡན་པའི་གི་ཆོས་ལུགས་དང་བསྡུར་ཡོང་བ་ཡིན་ན། འོ་ནང་པ་སངས་རྒྱས་ཆོས་ལུགས་འདི་ཅིག་རང་གི་བདེ་སྡུག་ཚང་མ་རང་ལ་རག་ལས་སོང་པ་ཞིག་མ་གཏོགས་ཅིག་གི་ཅིག་དཀོན་མཆོག་ཞེས་པ་ཅིག་གི་བཀོད་སྒྲིག་བྱས་ཡོང་མཁན་དེ་འདྲ་ཅིག་རྩ་བ་ནས་ཁས་མ་བླངས་དུས་དེ་ནས་དམིགས་བསལ་འདྲ་པོ་ཅིག་ཆགས་བསྡད་ཀྱི་འདུག་སྐུ་དོན་དངོས་ལ་ཕར་བསྟུན་ནས་ཟེར་བ་རེད། གནས་ལུགས་ལ་བསྟུན་ནས་འོ་ཕར་ཉམས་ལེན་བྱེད་མཁན་རང་ཉིད་བཅོས་བསྒྱུར་བཏང་མཁན་ཐོག་མ་རང་ཉིད་བཅོས་བསྒྱུར་བཏང་ནས་དེ་ནས་རང་ངོས་ལ་ཡང་གྲོལ་ཚར་དུས་དེ་ནས་གཞན་ལ་ཐུགས་བརྩེ་བ་ཆེན་པོ་གི་ཐོག་ནས་གཞན་གྲོལ་བར་བྱེད་པ། འོ་དེ་ནས་རང་གི་ཁྱིམ་རང་གི་ཁོར་ཡུག་རང་གི་ལུང་པ་རང་གི་སྤྱི་ཚོགས་དེ་ནས་རང་གི་མི་རིགས་དང་རྒྱལ་ཁབ་དེ་ཚང་མ་ལ་ཕར་ད་ཕན་པ་སྒྲུབ་ཡག་གི་འོ་ད་དེ་འདྲས་ཅིག་གི་ཀུན་སློང་ཟེར་དགོས་རེད། དེ་འདྲས་ཀྱི་འོ་ཐབས་ལམ་ལྡན་བསྡད་པ་འོ་ད་དེ་འདྲས་ཅིག་ཆགས་བསྡད་ཀྱི་འདུག་ད་ང་ཚོ་དེ་རྩ་བའི་གི་ནང་བསྟན་ཁོ་རང་སྙིང་རྩིས་རབ་ཏུ་ཆེ་བ་ཡིན་གསུངས་དུས་རང་གཅིག་པུ་བསམ་བློ་མ་བཏང་པར་གཞན་ལ་བསམ་གཞིག་བྱེད་དགོས་ཅིག་འོ་དེ་རེད། དེ་ནས་དངོས་སུ་ལག་ལེན་དེ་གཞན་གྱི་ལ་གནོད་པ་སྤངས་པའི་སྒོ་ནས་ཉམས་ལེན་བྱེད་དགོས་པ་ཅིག་ཡིན་དུས་དེ་ཐུན་མོང་མ་ཡིན་པའི་གི་ཁྱད་ཆོས་ཅིག་ཆགས། དེ་ལྷག་པར་དུ་ཐེག་པ་ཆེན་པོ་གི་ཉམས་ལེན་དེ་ཡིན་དུས་གཞན་ཕན་གྱི་བསམ་པ་གི་གཙོ་བོ་ཐོག་ནས་མར་འགྲོ་དགོས་ཀྱི་ཡོད་རེད་པ། དེ་ཡིན་དུས་དཔེ་རླབས་འདྲ་བོ་ཆེན་པོ་འོ་ད་དེ་འདྲས་ཅིག་ཀུན་སྙོམས་ཀྱི་སེམས་ཅིག་ཡོད་རེད་པ། ཚང་མ་ལ་འདྲ་མཉམ་ཚང་མ་རང་གང་འདོད་པ་དེ་ཚང་མ་འདོད་བསྡད་མཁན། རང་བདེ་བ་འདོད་བསྡད་པ་རེད། ཁོང་ཚོ་ཡང་བདེ་བ་འདོད་བསྡད་པ་རེད། རང་སྡུག་བསྔལ་མི་འདོད་པ་རེད། ཁོང་ཚོ་ཡིན་ན་ཡང་བདེ་བ་མི་འདོད་པ་དེ་འདྲས་ཅིག་མཉམ་ཉིད་མཉམ་ཉིད་ཀྱི་གཅིག་པ་གཅིག་པ་ཡིན་པའི་གི་ལྟ་ཚུལ་གྱི་ཐོག་ནས། འོ་འདྲ་མཉམ་གྱི་ལྟ་བ་དེ་དཔེ་ཤུགས་ཆེན་པོ་འོ་ད་དེ་འདྲས་ཅིག་གསུངས་ཡོང་པ་ཡིན་དུས་དེ་ནི་སོ་སོ་གི་ལས་དབང་དེ་སོ་སོ་གི་ཁ་ལོ་བསྒྱུར་རྒྱུ་ཡོད་པ། འོ་ད་དེ་གསལ་བཤད་བྱས་ཡོང་མཁན། ད་བྱེད་པ་པོ་གི་ཆོས་ལ་དད་པ་བྱས་བསྡད་ན་སོ་སོ་ལ་ལས་དབང་དེ་བྱེད་པ་པོ་འོ་དཀོན་མཆོག་ཟེར་བ་རེད། ད་ང་ཚོ་དཀོན་མཆོག་ཟེར་ལབ་ཤེས་ཀྱི་རེད་པ། དེ་གཞན་བྱེད་པ་པོ་རང་རེད་འདུག་བ། ད་ལྟ་ང་ཚོས་རྒྱ་གར་གྱི་བྲམ་ཟེའི་ཆོས་ལུགས་ཡིན་ན་ཚངས་པ་དེ་བྱེད་པ་པོ་ཆགས་བསྡད་ཡོད་རེད་པ། དེ་ནས་ཨི་སི་ལམ་ཆོས་ལུགས་དེ་ཡིན་ན་དེ་ནས་ཡང་ཁོང་ཚོ་བྱེད་པ་པོ་ཨ་ལ་ཟེར་ཡ་འདྲ་བོ་དེ་འདྲ་འདོད་བསྡད་ཀྱི་རེད་པ། འོ་ད་ཡེ་ཤུ་ཡིན་ན་ཡེ་ཤུ་ཁོང་ཚོ་གི་ཡང་བྱེད་པ་པོ་དེ་འདྲ་ཡོད་རེད་པ། དེ་ནས་ད་ཡ་ཧུ་དཱ་གི་ཆོས་ཡིན་ན་ཡ་ཧུ་དཱ་བ་ཁོ་རང་ཚོ་གི་ཡང་དེ་བྱེད་པ་པོ་འོ་ད་དེ་འདྲ་ཡོང་གི་འདུག་ད་དེ་བྱེད་པ་པོ་རེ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 ་གི་ཁོང་ཚོ་གི་བསམ་ཚུལ་ཟེར་དགོས་རེད། ལྟ་གྲུབ་བཞག་སྟངས་ཟེར་དགོས་རེད། ངོས་འཛིན་ཞུ་སྟངས་ད་དེ་སྐུ་སང་ཉིན་ནས་མར་ཞུ་ཡ་བྱེད། འོ་དེ་ཡིན་དུས་ད་ནང་པ་དེ་སོ་སོའི་ལས་དབང་སོ་སོ་ལ་བཞག་བསྡད་མཁན། ཆོས་བརྒྱུད་གཞན་དག་ནས་སོ་སོའི་ལས་དབང་དེ་ད་བྱེད་པ་པོ་ཟེར་དགོས་རེད་པ། རྒྱ་སྐད་ལ་ཧྲང་ཏི་འདྲ་བོ་ལབ་བསྡད་ཀྱི་འདུག་འོ་ད་དེ་ལ་ཡར་བཅོལ་ནས་ད་ཁོང་རྣམ་པས་ཧ་བཞག་བཞག་འདྲ་བོ་ཅིག་འོ་ད་དེ་འདྲས་ཀྱི་ཅིག་འཛིན་ནས་དེ་ནས་མཆོད་འབུལ་བྱས་གསོལ་བ་བཏབ་སྨོན་ལམ་བཏབ། ད་དེ་འདྲས་བྱས་བསྡད་མཁན་ཅིག་གི་ཁྱད་པར་འོ་དེ་ཡོང་གི་ཡོད་རེད་པ། དེ་ནས་ང་ཚོའི་ནང་པ་རང་ལ་ཡིན་ན་ཡང་ཕྱག་འཚལ་མཆོད་པ་ཕུལ་གསོལ་བ་བཏབ་སྨོན་ལམ་བཏབ་དེ་ཡོད་རེད་དེ། ཡིན་ན་ཁོ་ལྟ་གྲུབ་དང་འབྲེལ་བའི་ཐོག་ནས་ཉམས་ལེན་བྱེད་ཤེས་ན་དེ་ནས་ནང་པ་རང་གི་ཕར་ཕྱག་འཚལ་མཆོད་པ་ཕུལ། འོ་སྨོན་ལམ་བཏབ་དེ་ཚོ་ལ་དམིགས་བསལ་གྱི་ཁྱད་ཆོས་ཡོད་པ་ཅིག་གི་ཐོག་ནས་འགྲོ་ཡ་ཡོད་རེད་པ། ད་དེ་བྱེད་པ་པོ་གི་ལྟ་བ་རང་གི་ཐོག་ནས་བསམ་བློ་བཏང་ནས་འོ་དེ་ནས་ཕྱག་འཚལ་མཆོད་པ་ཕུལ་གསོལ་བ་བཏབ་སྨོན་ལམ་བཏབ་ན་དེ་ནས་ཆོས་བརྒྱུད་གཞན་དག་གི་ལྟ་བ་དེ་གཅིག་པ་གཅིག་རྐྱང་ཆགས་འགྲོ་མ་གཏོགས་མིང་ནང་པ་ཡིན་ཟེར་ཡ་འདྲ་བོ། ནང་པའི་ལྷ་ཁང་ནང་ལ་བསྡད་དུ་ཡོད་ཟེར་ཡ་འདྲ་བོ། ནང་པའི་ཅིག་དུག་ལོག་ཅིག་གོན་དུ་ཡོད་ཟེར་ན་རེད། གང་ལྟར་དོན་གྱི་སྒོ་ནས་ནང་པ་མ་ཡིན་པ་ཆགས་འགྲོ་གི་རེད། དེ་འདི་སྔོན་མ་ང་ཚོ་མུ་སྟེགས་པའི་རྣམ་གཞག་བཤད་སོང་དུས་དེ་ནས་ཕྱི་གི་མུ་སྟེགས་པ་ཟེར་དུས་ཕྱི་རོལ་པའི་རང་དེ་རེད་པ། དེ་ནས་ནང་གི་མུ་སྟེགས་པ་ཟེར་ཅིག་ཡོང་གི་འདུག་བ། འོ་དེ་རེད། ལྟ་གྲུབ་ཀྱི་མུ་སྟེགས་ཀྱི་ལྟ་གྲུབ་འཛིན་ཙམ་གྱི་དེ་ནས་ཡར་ཡར་ཡོང་དུས་དེ་ནས་སངས་རྒྱས་མུ་སྟེགས་པ་ཟེར་དེ་འདྲའི་རྣམ་གཞག་ཡོད་རེད། འོ་དེ་ཕྱི་ཚུལ་བྱས་ན་ནང་པ་ཡིན་པའི་བཟོ་འདྲ་དོན་དངོས་ཐོག་ནས་ཕྱི་པ་ཆགས་སོང་པ། ད་དེ་གནད་འགག་དེ་ང་ཚོ་ཤེས་དགོས་ཡ་ཅིག་རེད་འདུག་བ། འོ་དེ་མང་ཚོགས་ངོས་ནས་ལྷག་པར་དུ་དེ་གལ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་འདུག་བསམ་ནས་ངས་འདི་ནས་ཞུས་པ་ཡིན།